འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་ཟིན་ཏེ་ད་ལྟའི་ཆ་ལ་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་467་དེ་གཅིག་གསན་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་467་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ་ན། ད་དེ་ད་ང་ཚོ་ད་ལྟ་ད་ལོ་རང་ད་ང་ཚོ་2023་དེ་ད་ང་ཚོ་སྤྱི་ཟླ་6་པ་གི་ནང་ལ་དེ་རིང་བདམས་བྱ་རྒྱུ་ད་ལྟ་ང་ཚོ་ཨ་རི་གི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་གསར་བ་ད་ལྟ་ཀེ་ཝིན་མེ་ཀེ་ཐི་ཡོད་པ། འོ་དེ་གི་གྲོས་ཚོགས་ཀྱི་ཚོགས་གཙོ་གསར་བ་དེ་ཡང་ད་ལྟའི་ཆ་ལ་ད་ང་ཚོ་ག་ད་ག་ལ་ང་ཚོ་ད་ཚོགས་གཙོ་གི་ག་ད་རྐུབ་བཀྱག་ནས་དེ་རིང་ད་ག་ད་གནས་དབྱུང་བཏང་ཡ་ཡིན་པའི་དེ་རིང་ག་ད་གནས་ཚུལ་ཞེ་པོ་ཞིག་ག་ད་ད་ལྟའི་ཆ་ལ་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ད་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལབ། ད་འདི་ད་ང་ཚོ་མདང་དགོང་ལ་ད་ང་ཚོ་སྤྱི་ཟླ་10་པ་ཡིན་ད་ཚེས་1་གི་ཉིན་དེ་ལ་ཡང་ཕེབས་ད་ང་ཚོ་ཏར་ཀི་གི་ནང་ལ་དེ་རིང་ང་ཚོ་འཇིགས་སྐུལ་རིང་ལུགས་པའི་ཏིག་ས་ད་ང་ཚོ་དཀའ་ངལ་བཟོ་ར་སྤྲད་ཡིན་ནའང་རེད། ད་ང་ཚོ་ཏར་ཀི་གི་ད་རྒྱལ་ས་ད་ཨང་ཀ་ར་ནང་ལ་དེ་རིང་ང་ཚོ་འཇིགས་སྐུལ་རིང་ལུགས་པའི་དེ་ག་ད་བམ་བཟོ་ར་གཡུག་ཡོད་དེ་ག་ད་ཕེབས་གང་ག་ད་གནས་ཚུལ་ཞིག་མདང་དགོང་ཐོག་ཅིག་ཐོན་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་ད་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕི་ཡ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆར་གང་ལྟར་ཕི་ཡ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ད་དམག་དང་འབྲེལ་བའི་ཐོག་ད་ཏིག་ཙམ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཏིག་ཙམ་ད་ང་ཚོ་འགྱུར་བ་གལ་ཆེ་བོ་འདྲ་ཅིག་ད་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་གང་ལྟར། ད་ལན་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་ད་བཙན་འཛུལ་བཟོ་འདྲ་དེ་གང་ལྟར་བྱས་པ་ནས་བཟུང་བྱས་ད་ལྟ་ང་ཚོ་ད་ཡུཀ་རེན་ལ་དེ་རིང་ད་ང་ཚོ་དམག་གི་སྒང་ནས་ཡིན་ནའང་རེད། ཡང་ན་གང་ལྟར་དཔལ་འབྱོར་གྱི་ཐོག་ནས་གང་ལྟར་དེ་རིང་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ནས་དེ་རིང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་ན་ད་ལྟ་ང་ཚོ་ད་ནེ་ཊོ་གི་རྒྱལ་ཁབ་ད་ག་ལ་གང་འཚམ་ཅིག་ཡོད་པ། འོ་ད་དེ་རྒྱལ་ཁབ་དེ་ཚོ་ནང་ལ་ད་ཡང་ད་ལྟའི་ཆ་ག་ལ་ད་ང་ཚོ་དེ་འདྲའི་ད་གང་ལྟར་སྒང་ལ་དེ་ཉིད་ང་ཚོ་དཔོན་རིགས་ཡིན་ནའང་རེད། ཡང་ན་གང་ལྟར་འོག་ལ་དེ་ཉིད་གང་ལྟར་མི་མང་ལ་ད་དེ་འདྲའི་གི་ད་དེའི་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ཡིན་ལབ་ན། ད་དེ་གང་ལྟར་ཡུཀ་རེན་ལ་མུ་མཐུད་ད་ང་ཚོ་དཔལ་འབྱོར་སྒང་ནས་ཡིན་ནའང་རེད། ཡང་གང་ལྟར་ད་དམག་གི་ཐོག་ནས་གང་ལྟར་རྒྱབ་སྐྱོར་བྱས་ཏེ་ད་གང་ལྟར་ཏིག་འགྲིག་གི་མི་འདུག་མདོག་མདོག་ཡིན་ནའང་རེད། ཡང་གང་ལྟར་ད་དེ་གང་ལ་མུ་མཐུད་རྒྱབ་སྐྱོར་བྱས་ཏེ་གང་ལ་ཏིག་ད་ང་ཚོ་དད་པ་མེད་བཟོ་འདྲ་ཡང་གང་ལྟར་དཀའ་ངལ་བཟོ་འདྲ་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་ལྟའི་ཆར་ག་ལ་གང་འཚམ་འདྲ་བོ་ཅིག་ད་དེ་འདྲ་བོ་ཅིག་ཆགས་བསྡད་འདུག་འོ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཁ་སང་དེ་བ་རང་ད་ང་ཚོ་ད་དེ་ག་རེ་ཟེར་ད་པོ་ལན་གྱི་ནང་ལ་ཡོད་རྒྱུ་དེ་རིང་ང་ཚོ་ད་ཞིང་པ་གི་དེ་རིང་ད་དེ་དཀའ་ངལ་བཟོ་འདྲ་ཡིན་ནའང་རེད། གང་ལྟར་པོ་ལན་གྱི་ཞིང་པ་གི་དེ་རིང་ད་ང་ཚོ་གཞུང་ལ་གང་ལྟར་ད་ངོ་རྒོལ་དང་གཞུང་ལ་གང་ལྟར་དཀའ་ངལ་བཟོ་འདྲ་སྤྲད་པ་ཞིག་ལ་བརྟེན་བྱས་ཨ་ནི་ད་ང་ཚོ་ག་རེ་ཟེར་ད་དེ་ད་པོ་ལན་གྱི་ངོས་ནས་ད་ཡུཀ་རེན་ལ་མུ་མཐུད་གང་ལྟར་ད་མཚོན་ཆ་བཏང་ཐུབ་ས་མ་རེད་མདོག་མདོག་ཡིན་ནའང་རེད། ཡང་གང་ལྟར་ད་མུ་མཐུད་མཚོན་ཆ་བཏང་གི་མེད་མདོག་དེ་འདྲའི་གང་ལྟར་ཁ་སང་དུ་ཁོང་ཚོ་གི་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ད་ཅིག་ཁ་སང་དུ་ད་པོ་ལན་གྱི་ད་སྲིད་འཛིན་གྱིས་ཅིག་བྱས་སོང་ང་། འོ་ད་དེ་དཔེར་ན་བྱས་ཚར་བའི་རྗེས་ད་ག་རང་ད་ལྟ་ང་ཚོ་དེང་སང་ར་ད་ང་ཚོ་ཨ་རི་གི་ནང་ལ་ཡོད་རྒྱུ་ད་ལྟ་ཨ་རི་གི་ད་ལྟ་ང་ཚོ་གྲོས་ཚོགས་ཀྱི་ད་ལྟ་ཚོགས་མི་ད་ལྟ་སྤྱི་མཐུན་ཚོགས་པ་གི་ངོས་ནས་གང་ལྟར་ད་ལྟ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་མུ་མཐུད་གང་ལྟར་ད་མཚོན་ཆ་སྒང་ནས་རྒྱབ་སྐྱོར་བྱས་ཏེ་གང་ལྟར་ད་དེ་དད་པ་མེད་བཟོ་འདྲ་ཡིན་ན་རེད། གང་ལྟར་དེ་མུ་མཐུད་གང་ལྟར་ད་དཔེ་དེ་ག་རེ་ད་ཡུཀ་རེན་ལ་གང་ལྟར་པེ་ཤག་ཞེ་པོ་བཏང་ང་དེ་གང་ལྟར་འགྲིག་གི་མི་འདུག་དེ་རིང་ཁ་སང་དུ་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་སོང་ང་། འོ་དེ་སླེབས་པ་ནང་ལྟར་གྱི་ད་ད་ལྟ་མདང་དགོང་དེ་བ་རང་ད་ང་ཚོ་སྤྱི་ཟླ་ད་ལྟ་9་པ་ཡི་ད་ལྟ་ཚེས་30་དང་ད་ང་ཚོ་སྤྱི་ཟླ་ད་ལྟ་10་པ་ཡི་ཚེས་1་དེ་ཚོ་ནང་ལ་ད་ལྟ་ང་ཚོ་ད་ལྟ་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཡང་ད་ལྟ་ནེ་ཊོ་གི་ཚོགས་མི་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་སོ་ལོ་ཝི་ཀི་ལབ་མཁན་རྒྱལ་ཁབ་ཅིག་འོ་དེའི་རྒྱལ་ཁབ་ནང་ལ་ད་ལྟ་ང་ཚོ་ད་སྲིད་བློན་གྱི་འོས་བསྡུ་ཡིན་ནའང་རེད། ད་ལྟ་ང་ཚོ་ད་གང་ལྟར་གྲོས་ཚོགས་ཀྱི་དེ་རིང་གང་ལྟར་འོས་བསྡུ་ཤུགས་ཆེ་བོ་ཞིག་གང་ལྟར་ད་མདང་དགོང་དུ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེའི་འོས་བསྡུ་ནང་ལ་དེ་རིང་ད་ང་ཚོ་ཕེ་ད་སྲིད་བློན་གྱི་འོས་མི་ལ་ལངས་མཁན་གྱི་མི་གལ་ཆེ་བོ་ཞིག་ད་ལྟ་ང་ཚོ་ད་ལྟ་ཁོ་རང་གི་མིང་ལ་ད་རོ་བོར་ད་ལྟ་ཧྥི་སྟོ་ལབ་མཁན་དེ་རིགས་ཀྱི་མི་ཅིག་ཆགས་བསྡད་འདུག་འོ་ཨ་ནི་དམིགས་སུ་བཀར་བྱས་ད་དེ་གི་མི་དེ་འདྲ་ཆ་བཞག་ན་གང་ལྟར་སྔོན་མ་རང་ད་སོ་ལོ་ཝི་ཀིན་གྱི་དེ་རིང་ད་ང་ཚོ་ཕལ་ཆེར་སྲིད་བློན་ཐེངས་མ་གསུམ་ཙམ་ཅིག་གང་ལྟར་ཁོ་ཡིས་ཅིག་བྱས་ཡིན་ཟེར་བ། འོ་དེ་བྱས་པ་ནང་ལྟར་གྱི་ད་ལྟ་མདང་དགོང་དུ་ཨ་ནི་ཁོ་པས་གང་ལྟར་སྲིད་བློན་གྱི་འོས་མི་ནང་ལངས་ཡོད་རེད་བ། ཨ་ནི་འོས་མི་ནང་ལངས་པ་ནང་ལྟར་གྱི་ཨ་ནི་གང་ལྟར་ཁོས་ཕེ་ད་གང་ལྟར་མི་མང་ལ་ཁོ་ཡིས་ད་ཅིག་ཁས་ལེན་བཟོ་འདྲ་ཅིག་བྱེད་ཡོད་རེད། གལ་སྲིད་ང་སྲིད་བློན་ལ་བདམས་པ་ཡིན་ན་ཨ་ནི་ངས་དེ་གཅིག་བྱེད་གཉིས་བྱེད་ན་ནི་དེ་འདྲའི་གང་ལྟར་ད་ཁས་ལེན་བཟོ་འདྲ་ཅིག་བྱེད་ཡོད་རེད་བ། འོ་དེ་ཁས་ལེན་བྱས་དེ་ལ་ཨ་ནི་ཁོ་གི་ངོས་ནས་ཏིག་ཙམ་ད་ང་ཚོ་ཁས་ལེན་གལ་ཆེ་བོ་ཡང་ཏིག་ཙམ་ཁས་ལེན་རྙོག་དྲ་ཚ་བོ་འདྲ་ཅིག་ཁོ་ཡིས་ག་རེ་བྱས་ལབ་ན་ད་དེ་གང་ལྟར་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་སོ་ལོ་ཝི་ཀིན་ལབ་མཁན་རྒྱལ་ཁབ་དེ་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་ད་མཚོན་ཆ་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་བོ་བྱས་སོང་། ད་གང་ལྟར་རྦད་དེ་ད་གང་རྒྱབ་སྐྱོར་བྱེད་མཁན་གང་ལྟར་ཏིག་ཤུགས་ཆེ་གྲས་ལ་གང་ལྟར་བརྩི་གི་ཡོད་རེད་བ། འོ་དེ་རྒྱབ་སྐྱོར་བྱས་ཚང་མ་ཁོ་བཀག་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ཕེ་ཁས་ལེན་གལ་ཆེ་བོ་ཞིག་ཁོ་ཡིས་གང་ལྟར་ཅིག་བྱས་རེད་བ། འོ་དེ་བྱས་པ་ནང་ལྟར་གྱི་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་ད་ལྟ་10་པ་ཡི་ཚེས་1་གི་ཉིན་དེ་ལ་ཨ་ནི་ཁོ་སྲིད་བློན་ཐོབ་ཚར། ད་དོ་དོ་བཤད་ན་གང་ལྟར་ ཁོ་ལ་འོས་ཤོག་ཁོ་གི་ཆབ་སྲིད་ཚོགས་པ་ལ་འོས་ཤོག་དེ་མང་ང་རག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕི་ཡ་འདི་ད་སི་ལོ་ཝེ་ཀན་ནང་ལ་ད་དེའི་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་གང་ལ་ད་དཀའ་ངལ་ལས་འགོ་བཙུགས་ཚར་རེད་བ། ད་དེ་ཡང་དཔེར་ན་ད་དེ་ག་རེ་ཟེར་ན་ད་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་གང་ལྟར་བྱས་དེ་བཀག་གིན་ལབ་མཁན་དེ་སྲིད་བློན་དེ་སྐད་ཆ་ག་རེ་བཤད་ལབ་ན་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་ལ་དཀའ་ངལ་ཡོད་པ་ལས་ང་ཚོ་སི་ལོ་ཝེ་ཀན་ལ་དཀའ་ངལ་མང་ང་ཡོད་རེད། ད་དུང་བཤད་ན་ཡུཀ་རེན་གྱི་དཀའ་ངལ་དེ་ལས་ང་ཚོ་སི་ལོ་ཝེ་ཀན་མི་མང་གི་དཀའ་ངལ་དེ་ཤུགས་ཆེ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཁོ་ཡི་ཕ་གང་ལྟར་ད་ཡུཀ་རེན་ལ་གང་ལྟར་ད་མཚོན་ཆ་དེ་གང་ལྟར་ད་རྦད་དེ་བཏང་གི་མེད། ལམ་སང་ཐག་རྦད་དེ་བཅད་ཐུབ་ཀྱི་མེད་ན་གང་ལྟར་ད་བཏང་ཐུབ་ས་མ་རེད་དོ། དེ་འདྲའི་གང་ལྟར་ད་ཁོའི་རྣམ་འགྱུར་ཤུགས་ཆེ་བོ་ཞིག་གང་ལྟར་ད་བསྟན་བསྡད་ཀྱི་རེད་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་རེད་ཡང་མ་གང་ལྟར་དེ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་ཆེ་བ་ཞིག་ཨ་ནི་ད་གང་ལྟར་ད་སི་ལོ་ཝེ་ཀན་ནང་ལ་སླེབས་མཁན་ཡི་ད་ལྟ་ང་ཚོ་ད་སྲིད་བློན་དེ་ཡིན་ན་རེད་དེ་གི་གཞུང་དེ་ཏིག་ཙམ་ད་དེའི་ཆ་ལ་ང་ཚོ་ཨིན་ཇི་སྐད་ད་མ་སོང་ན་པུ་རོ་པུ་ཏིན་ཡང་མིན་ན་པུ་རོ་ར་ཤི་ཡ་རེད་བ། ཨ་ནི་པུ་རོ་ར་ཤི་ཡ་ལབ་སྐབས་སུ་ཏིག་ཙམ་གང་ལྟར་ཕ་ར་ཤི་ཡ་ལ་ཉེ་བོ་བྱེད་མཁན་དེ་འདྲའི་གང་ལྟར་ད་གཞུང་ཞིག་ཆགས་ཀྱི་ལ་རེད་བ། འོ་དེའི་ཤུགས་ལ་ད་ཡང་རྗེས་ལ་གང་ལྟར་ད་སི་ལོ་ཝེ་ཀན་གྱིས་ནས་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་གང་ལ་100%གང་ལྟར་ད་རྦད་དེ་ད་རྦད་མཚོན་ཆ་ད་ང་ཚོ་རྦད་ཚང་མ་བཀག་ཐུབ་མེད་བ་ནས་གང་ལྟར་ད་ཏིག་ཙམ་གང་ལྟར་ཉུང་རུ་འགྲོ་ཡང་མ་གང་ལྟར་དེ་དཀའ་ངལ་འཕྲད་ཀྱི་རེད་ལབ་མཁན་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་རྦད་ད། ཁོ་ཚོས་གང་ལྟར་དེ་འདྲ་གི་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སླེབས་བསྡད་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་ང་ཚོ་སི་ལོ་ཝེ་ཀན་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་ཡང་དེ་ལ་སུ་ཆ་ཆ་ད་ཧང་ག་རི་ལ་ཉེ་ཆགས་དེ་རེད་བ། ཨ་ནི་དེ་ལྟ་ཡང་ཧང་ག་རི་ནང་ལ་ཡོད་རྒྱུ་དེ་ལྟ་ཧང་ག་རི་གི་གཞུང་དེ་ལྟ་ང་ཚོ་ད་དེ་ལྟ་ཧང་ག་རི་གི་དེ་ལྟ་སྲིད་འཛིན་གྱི་ཝིག་ཏོར་ཨོར་པན་འདྲ་བོ་ཆ་བཞག་ན་ཡང་རྦད་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ག་ལ་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཝིག་ཏོར་ཨོར་པན་འདྲ་བོ་ཆ་ན་ཡང་དེ་ད་ལྟ་ང་ཚོ་ད་ལྟ་སི་ལོ་ཝེ་ཀན་ནང་སླེབས་རྒྱུ་སྲིད་བློན་དེ་འདྲ་བོ་ཡང་དེ་ཚོ་པ་ར་ཤི་ཡ་ལ་ཉེ་བོ་བྱེད་མཁན་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་མཉམ་དུ་གང་ལྟར་འབྲེལ་བ་ཡག་པོ་ཡོད་རྒྱུ་དེ་འདྲའི་གང་ལྟར་མི་ཞིག་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་ཕའི་ཤར་ཡུ་རོབ་ནང་ལ་ཡང་ད་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་གང་ལ་འདོད་པ་མེད་པའི་ད་རྣམ་འགྱུར་དང་དེ་དཀའ་ངལ་དེ་ད་མང་རུ་འགྲོ་འགོ་བཙུགས་ཡོད་རེད་བ། ད་དེ་དཔེར་ན་ད་སྤྱི་བཏང་དེ་ད་ང་ཚོ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ད་ང་ཚོ་ཡུ་རོབ་ལ་གོ་རེམ་ད་ལྟ་ནེ་ཊོ་གི་ནས་གང་ལྟར་ཁ་གཅིག་སྟེང་གི་ཐོག་ནས་ཕར་ད་ཡུཀ་རེན་ལ་གང་ལྟར་ད་དམག་གི་དཔལ་འབྱོར་གང་ཅི་ཐད་ནས་རྒྱབ་སྐྱོར་ཤུགས་ཆེ་བོ་བྱས་རེད་བ། ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ད་ལྟ་ག་རེ་ཟེར་ཕར་དེ་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་ཉེས་པ་བཏང་ག་ལ་གང་ལྟར་ད་ཁ་གཅིག་སྟེང་འདྲ་བོ་ཅིག་བྱས་རེད་བ། ད་དེ་བྱེད་དགོས་སྤྱི་བཏང་ད་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཁ་ཤས་དད་པ་ཡོད་མ་རེད། དཔེར་ན་ད་ང་ཚོ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་ལྟ་ཧང་ག་རི་ཡ་ཡིན་ན་རེད། ད་ལྟ་ཧང་ག་རི་ཡའི་ད་ལྟ་ང་ཚོ་སྲིད་འཛིན་ད་ལྟ་ཝིག་ཏོར་ཨོར་པན་ཚོ་རྩ་བ་ནས་དད་པ་བྱས་མ་གང་ལྟར་ད་ཕར་དེ་ཡུཀ་རེན་ལ་མཚོན་ཆ་བཏང་ང་འགྲིག་གི་མི་འདུག་ཏོག་ཏོག་ཡིན་ནའང་རེད། ད་ལྟ་ཕར་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་ན་མུ་མཐུད་བཏང་ན་འགྲིག་གི་མི་འདུག་ལབ་ནས་དེ་འདྲའི་གང་ལྟར་ཁོའི་དཔེ་རྣམ་འགྱུར་ཤུགས་ཆེ་བོ་ད་བསྟན་ཡོད་རེད། དེ་ཡིན་ན་དེའི་སྐབས་སུ་ཁོ་ལ་དེ་འདྲ་གི་ད་མཉམ་རུབ་རོགས་པ་བྱེད་མཁན་དེ་རག་གི་ཡོད་མ་རེད། ཁོ་རང་ད་དཔེ་ང་ཚོ་འོས་ཤོག་ཅིག་དེ་ཡིན་ན་ཁོ་ལ་དཔེ་འོས་ཤོག་མང་པོ་རག་གི་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་གི་དུས་ཚོད་ལ་ད་ཝིག་ཏོར་ཨོར་པན་འདྲ་བོ་ཅིག་འགོ་ནས་ཁོ་རའི་འགྲམ་ད་སླེབས་རོ་ད་སི་ལོ་ཝེ་ཀན་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་འཁྱེར་ཡོང་ནས་ད་ཡི་སྐབས་སུ་ད་ཡུཀ་རེན་ལ་དེ་གང་ལྟར་དཀའ་ངལ་འཕྲད་ཡས་གང་ལྟར་ད་ཉེན་ཁ་ཞིག་ཡོད་ད་ལྟའི་ཆ་ལ་ད་དེ་འདྲའི་གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཡོང་བ་ཅིག་ཆགས་ཀྱི་འདུག་འོ་དེར་སོང་ད་གང་ལྟར་ག་རེ་ཡིན་ནའང་མ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ཤར་ཡུ་རོབ་ནང་ལ་ཡང་ད་དེས་ག་ཚོད་ད་སྲིད་བློན་ལབ་དགོས་ཡམ་དེ་རེད། གཞུང་དེས་ད་ཁྱད་མཚར་བོ་དེ་ར་གང་ལྟར་ལས་ཅིག་འགོ་བཙུགས་འདུག་འོ་ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ད་ལྟ་གཞུང་ཁྱད་མཚར་བོ་ལས་དེ་ད་ཅི་ད་ང་ཚོ་གནས་ཚུལ་མཁྱེན་ཡོང་ནས་ལྟ་བ་ན་གཞུང་ལྟ་བ་ཡིན་ན་ད་ལྟ་གཞུང་ཁྱད་མཚར་བོ་ལས་དེ་གལ་ཆེ་བོ་ཆགས་ཀྱི་ཡིན་མ་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་ག་རེ་ཆགས་ལབ་ན་ཨ་ནི་དེའི་གཞུང་བདམས་མཁན་གྱི་མི་མང་དེ་ད་གལ་ཆེ་བོ་ཆགས་ཀྱི་ཡོད་རེད། རྡོག་རྡོག་བཤད་ན་གང་ལྟར་ད་ད་ལྟའི་ཆར་ཕེ་གང་ལྟར་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གང་ལྟར་ད་རྒྱལ་ཁབ་དེ་ཚོ་ནང་ལ་ཡོད་རྒྱུ་གང་ལྟར་མི་མང་གི་ངོས་ནས་ད་གང་ལྟར་ཕར་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱས་དེ་གང་ལ་རྩ་བ་ཉིད་ནས་ཁོ་ཚོ་ད་དད་པ་མེད་པ་དེ་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། དེ་ཡང་དཔེར་ན་ད་ན་ནིང་དུ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རྗེས་གང་ལྟར་ཟླ་བ་ཕལ་ཆེར་བཞི་ལྔ་གི་རྗེས་ལ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་ཡང་ན་གང་ལྟར་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་ངོས་ནས་ད་དེ་གི་བསམ་ཚུལ་དེ་དེ་ཚོ་ནི་དེ་ཚོ་ནི་དཔེ་སླེབས་ཚར། ད་གང་ལྟར་ག་རེ་སླེབས་ཚར་ནི་ད་གང་ལྟར་གལ་སྲིད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དཔེ་དེ་རྒྱུན་རིང་པོ་ཞེ་པོ་འགྲོ་བ་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་ཡུ་རོབ་ཀྱི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཁག་པོ་རེད་ལབ་རེད་བ། ཨ་ནི་ད་ཡུ་རོབ་ལ་ཡི་ག་ཚོད་ཏོག་ཟེར་ན་ཡུ་རོབ་ནང་ཡོད་རྒྱུ་གི་མི་མང་དེ་ཚོ་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཁག་པོ་རེད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་ཕེ་ཡན་དང་ཚོ་གང་ལྟར་ཡུ་རོབ་ནང་ལ་ཡོད་རྒྱུ་གི་གང་ལྟར་ད་ང་ཚོ་གཞུང་མང་པོ་ཞེ་པོ་ཅིག་གང་ལྟར་ད་ཡུཀ་རེན་རྒྱབ་སྐྱོར་བྱས་ཡོད་རེད་བ། འོ་དེའི་གཞུང་དེ་ཚོ་ཚང་མ་ད་འགྱུར་བ་འགྲོ་བའི་ཉེན་ཁ་ཡོད་ལ། དཔེར་ན་ད་ང་ཚོ་འཇར་མ་ནི་ནང་ལ་ཡོད་རྒྱུ་དེ་ད་ད་ཅང་སི་ཨོ་ལབ་ཤོར་གྱི་གཞུང་དེ་གཅིག་རེད། ད་ང་ཚོ་ཧྥ་རན་སི་ནང་ལ་ཡོད་རྒྱུ་ཨེ་མེག་རོན་ད་ང་ཚོ་གཞུང་མང་པོ་ཡོད་རེད་བ། འོ་དེ་ཚོ་ད་འགྱུར་བ་འགྲོ་བའི་ཉེན་ཁ་ཡོད་ལ་རེད་བ། འོ་དེའི་ཤུགས་ལ་དོ་བཤད་ན་གང་ལྟར་མཐའ་མ་དེ་ལ་གང་ལྟར་ད་མི་མང་གང་ལྟར་དད་པ་མ་གང་ལ་བརྟེན་བྱས་ཨ་ནི་གང་ལྟར་ད་ཕེ་ནང་ལ་ཏིག་ང་ཚོ་གཞུང་ད་དཔེར་ན་ད་ལྟ་ཕྱོགས་འགལ་ཚོགས་པ་ཏིག་གལ་ཆེ་བོ་གང་ལྟར་མི་མང་གི་ཆེད་དུ་ལས་ཀ་བྱེད་ཀྱིན་འདུག་དེ་འདྲ་འཐེན་པ་ན་ཨ་ནི་མི་མང་གི་དེ་དམ་པའི་100%ཉེན་ཁ་ཡོད་ཟེར་དེ་འདྲ་གི་བསམ་ཚུལ་ཁ་སང་ཐོག་སླེབས་རེད་བ། འོ་དེ་སླེབས་པ་ནང་ད་གི་ད་ད་ལྟའི་ཆར་ད་དེ་སླེབས་ཡ་རྡོག་རྡོག་བཤད་ན་གང་ལྟར་སོ་ལོ་ཝེ་ཀི་ནང་ལ་གང་ལྟར་གཞུང་སུ་སླེབས་ན་མ་སླེབས་ན་གང་ལྟར་རྡོག་རྡོག་དཔེ་མི་མང་གི་བདམས་ར། རྡོག་རྡོག་བཤད་ན་གང་ལྟར་ད་ད་ལྟ་དེ་ད་ལྟ་སོ་ལོ་ཝེ་ཀི་ནང་ལ་སླེབས་ད་ལྟ་དེ་སླེབས་མཁན་གྱི་གཞུང་ཡིན་ན་དེ་གཞུང་འགོ་ཁྲིད་མཁན་ད་མི་དེ་གི་ད་གང་ལྟར་ཁོས་ཁས་ལེན་གལ་ཆེ་ག་རེ་བྱས་ན་གང་ལྟར་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱེད་ཐུབ་ས་མ་ལ་རོ། འོ་དེ་ལབ་བྱས་ནི་མི་མང་གི་བདམས་ར། འོ་ཨ་ནི་དེ་གི་ཤུགས་ལ་གང་ལྟར་ད་མི་མང་གི་ངོས་ནས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱས་མི་བྱས་གང་ལྟར་དད་པ་མེད་པ་དེ་ད་གསལ་བོ་ཞིག་ཀྱང་བསྟན་གྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ ཕྱོགས་གཞན་པ་ཞིག་ལྟ་བས་ན་ཨ་ནི་ད་གང་ལྟར་མཐའ་མ་མྱང་མཁན་དེ་ད་ཡུཀ་རེན་ཆགས་ཀྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཁ་ལོ་ང་ཚོ་ད་ཕེ་མཐའ་མ་གང་ལྟར་ཕེ་ང་ཚོ་ད་དཀའ་ངལ་འཕྲད་མཁན་ཡང་མ་མཐའ་མ་གང་ལྟར་ཕེ་གྱོང་རག་མཁན་དེ་ད་ཡུཀ་རེན་ཆགས། གང་ལྟར་ད་ད་ལྟ་བར་དུ་དཔེ་དེ་ར་ཤི་ཡ་མཉམ་དུ་འཛིང་དེར་ཨ་ནི་ད་འཛིང་མཁན་ནང་ལ་དཔལ་འབྱོར་ད་མི་གང་ཅི་ད་ནི་ཞེ་པོ་གནས་སྟངས་བྱེད་ཚར་བ། ཨ་ནི་གནས་སྟངས་བྱེད་ཚར་རྗེས་ད་ད་ལྟའི་ཆར་ད་རུང་ནས་གང་ལྟར་སེམས་ཤུགས་མ་ཆག་པའི་ཐོག་ནས་ད་རུང་དཔེ་དེ་ཕར་ར་ཤི་ཡ་ལ་འཛིང་བྱས་ཨ་ནི་གང་ལྟར་མཐའ་མའི་རྒྱལ་ཁ་དེ་ཡུཀ་རེན་གྱིས་ལེན་གྱི་ཡིན་ལ་རེད་བ། ཨ་ནི་དེ་ལེན་འདི་ག་ལ་གང་ལྟར་ད་དེ་རེད། རྒྱབ་སྐྱོར་བྱེད་ཀྱིན་འདུག་དེ་རིང་ནམ་རྒྱུན་ཡང་ད་ཡུ་རོབ་དང་ནེ་ཊོ་ཚང་མ་ཡིས་བསྟན་ཏེ་ད་ལྟ་བར་བསྟན་རུ་བ། ད་ད་ལྟ་བར་བསྟན་ན་ཡང་ད་ལྟའི་ཆར་ད་དེ་འདྲ་གི་ཅིག་ཕེ་ཁ་ད་ད་ཏིག་བསམ་ཚུལ་འདྲ་མ་འདྲ་སླེབས་སྐབས་སུ་ཨ་ནི་འདི་ད་མཐའ་མ་གི་གྱོང་རག་མཁན་དེ་ཨ་ནི་ད་གང་ལྟར་ཡུཀ་རེན་འདྲ་ཆགས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ང་ཚོ་བོད་པ་ཡིན་ན་ཁོ་ཆབ་སྲིད་ཐོག་ནས་དཀའ་ངལ་འཕྲད་ཡིན་སོང་ཙང་ད་དེ་ཚོ་ལ་ཡང་སློབ་ཚན་ཡག་པོ་སྦྱང་ང་ཡ་རོ། ད་གང་ལྟར་ད་ང་ཚོ་ལ་ད་ལྟ་ད་རྒྱབ་སྐྱོར་བྱེད་མཁན་ཞེ་པོ་ཡོད་རེད། ང་ཚོ་བོད་དེ་ཆེད་དུ་ཅིག་བྱེད་དགོས་གཉིས་དགོས་བྱེད་དགོས་མང་པོ་ཡོད་རེད། དེ་ཡིན་ན་མཐའ་མ་ཐུག་ས་དེ་སོ་སོ་རང་གིས་མ་བྱས་པ་ཡིན་ན། གལ་སྐུ་བྱེད་ཡམ་ད་དེའི་སྒང་ལ་ད་ཕར་ཕྱོགས་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མ་བྱས་པ་ན་ཁོ་ལ་ཡང་ཕར་ཁག་དཀྲི་གཡོག་ཐུབ་ཡ་དེ་རེད་གལ་ཡ་མ་གཏོགས་ཟེར་ན་མཐའ་མ་དཀའ་ངལ་ཚང་མ་ལ་འདི་དམིགས་སུ་བཀར་གྱི་ད་ལྟ་ཆབ་སྲིད་ལ་ཉིད་ཀྱི་འགྲོ་སྟངས་ད་ག་རང་ཆགས་བསྡད་ཡ། ད་དེ་ཚོ་སྒང་ལ་ང་ཚོ་འདི་སློབ་སྦྱོང་ད་དེ་ཚོ་སྒང་ལ་ང་ཚོ་གོ་རྟོགས་དགོས་ཀྱི་ཡ་རེད་བ། ཨ་ནི་དེ་ཚོ་ཡོང་ན་ཨ་ནི་གཞི་ནས་ང་ཚོ་ག་རེ་བྱེད་དགོས་འདུག་ཨ་ནི་ང་ཚོ་ཅིག་གོམ་པ་ག་རེ་རྒྱག་འདུག་ལ་ཨ་ནི་མགོ་ཚོས་རེད་བ། འོ་དེ་ཚོ་མགོ་མ་ཚོས་པ་ན་ཨ་ནི་རྦད་དེ་འདྲ་མ་འདྲ་བྱས་དང་བསམ་ཚུལ་ཚང་མ་བཤད་ཨ་ནི་རྦད་དེ་རྙོག་དྲ་ཚང་མ་བཟོས་ཏེ་ཁོ། ང་ཚོ་གོམས་གཤིས་རོ་རེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་ཏིག་ཙམ་ཡང་མགོ་ཚོས་རེད་གལ་ཆེ་རེད་བ། ད་དེ་ད་ཟིན་གྱི་ཁྲིད་ནས་ཅིག་ལ་ཞེན་རོ་ཡང་དེ་ཏིག་ཙམ་ཁོ་ང་དེ་ཚོ་ལྟ་ཡི་སྐབས་སུ་ཡང་སོ་སོ་ཡང་དེ་ཁོ་འགན་བསམ་དེ་འགན་ཡོད་སོང་ཁོ་ཚོར་བ་སླེབས་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཤོར་འགྲོ་འདུག་བ། འོ་དེ་འདྲ་སོང་ཙང་ད་ག་ཟིན་གྱི་ད་ཐུང་ཐུང་ཅིག་ཤོར་སོང་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ག་རེ་ཡིན་མིན་གང་ལྟར་ད་དེ་ཆ་ལ་ད་ང་ཚོ་སོ་ལོ་ཝེ་ཀི་ནང་ལ་དེ་འདྲ་གི་གཞུང་ཅིག་སླེབས་ཤག་ཨ་ནི་ད་ད་ལྟ་འདི་གི་གཞུང་དེ་ད་ལྟ་རྦད་དེ་ད་ལྟ་ང་ཚོ་ཕའི་གཞུང་ལ་སླེབས་མདོག་ཤན་ད་ལྟ་འདི་ད་རུང་གཞུང་འཛིན་སྐྱོང་ཆེད་ལ་ད་རུང་ད་ལྟ་ཕའི་ད་ཆབ་སྲིད་ཚོགས་པ་ཕལ་ཆེར་གཅིག་གཉིས་ཅིག་གིས་ད་དེ་ཁོ་ལ་རོགས་པ་དགོས་ཡོད་རེད་བ། ཨ་ནི་དེ་རོགས་པ་བྱུང་ཚར་རྗེས་ལ་ཨ་ནི་ད་ཁོ་ཡི་ཕའི་གཞུང་འཛིན་མེད་ཡིན་འཛིན་མེད་མ་100%རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ཁོའི་ངའི་གནས་ཚུལ་ད་ལྟ་ཁས་ལེན་བྱས་པ་ནང་ད་གི་ཡུཀ་རེན་ལ་མཚོན་ཆ་བཏང་ང་ཚང་མ་བཀག་གི་འདུག་བཀག་གི་མི་འདུག་ཡང་མ་དེ་ལ་གཞིགས་པའི་ཡང་སྲིད་ཇུས་ག་རེ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཡོད་འདུག་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་གནས་ཕའི་གནས་སྟངས་ཀྱི་ད་ད་ལྟ་འགྱུར་བ་ལ་ལྟ་བ་ན་ད་སོ་ལོ་ཝེ་ཀི་ནང་ལ་གང་ལྟར་ད་ཆབ་སྲིད་དེ་འདྲའི་འཕོ་འགྱུར་ལོས་དེ་གང་ལྟར་ད་ར་ཤི་ཡ་ལ་གང་ལྟར་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱིར་ད་དེ་རིང་འདི་ད་ང་ཚོ་ག་རེ་ཟེར་ད་འདི་ད་ལྟ་འདི་སོ་ལོ་ཝེ་ཀི་ནང་ལ་དེ་རེད་ད་ང་ཚོ་གཞུང་གསར་བ་སླེབས་དང་འབྲེལ་ཐོག་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཕྱིར་ད་དེ་མཉམ་དེ་ད་ངེད་ལ་བཤད་པ་ནང་ད་གི་མཐའ་མ་ཕའི་དཀའ་ངལ་འཕྲད་མཁན་ད་ད་མཐའ་མ་མྱང་མཁན་དེ་ད་ཡུཀ་རེན་ཡིན་དང་མ་ད་ངས་དེ་དང་འབྲེལ་ངས་དཀའ་ངལ་ད་ཕའི་དཔེ་ཆ་གལ་ཆེ་བོ་ཞིག་རེད་བ། ད་དེ་ག་རེ་ཟེར་ད་ང་ཚོ་སོ་ལོ་ཝེ་ཀི་ནང་ལ་དེ་རེད་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་གང་ལྟར་ད། དཀའ་ངལ་འཕྲད་དེ་རེད་དེ་གང་ལྟར་ཕའི་གནས་སྟངས་བྱུང་འདུག་བ། འོ་དེ་ནང་ད་གི་ད་ད་ལྟའི་ཆར་ཨ་རི་གི་ནང་ལ་ད་དེ་དཀའ་ངལ་སླེབས་ས་རེད་བ། ད་སྤྱིར་བཏང་ད་ང་ཚོ་ཨ་རི་འདྲ་བོ་ཆ་བཞག་ན་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ནས་གང་ལྟར་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཡང་མིན་ན་གང་ལྟར་ཡུཀ་རེན་གྱི་ད་དཔུང་པ་གཡས་པ་འདྲ་བོ་དེ་ཨ་རི་ཆགས་ཀྱི་རེད་བ། འོ་དེའི་ནང་ལ་ད་ད་ལྟའི་ཆར་དཀའ་ངལ་ལས་དེ་འགོ་ཚུགས་ཚར། ད་ང་ཚོ་ཨ་རི་གི་ནང་ལ་གང་ལྟར་དཀའ་ངལ་དེ་ག་འདྲ་འཕྲད་འགོ་བཙུགས་ལ་ད་ད་མདང་དགོང་ཐོག་ལ་ད་ང་ཚོ་སྤྱི་ཟླ་9་པ་ཡི་ད་ཚེས་30་ནང་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་དེ་རེད་ད་གང་ལྟར་མ་འོངས་པ་ད་ང་ཚོ་2024་དེ་རེད་ང་ཚོ་ཨ་རི་གཞུང་གི་འགྲོ་སོང་དེ་མུ་མཐུད་གང་ལྟར་བཏང་ཐུབ་པའི་ཆེད་དུ་གང་ལྟར་ཁོང་ཚོ་ཕའི་གང་ལྟར་དེ་རེད་ཀྱི་ཁྲིམས་བཟོ་ར་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་བཟོ་གི་ཡོད། ཨ་ནི་མི་སུ་ག་ཅིག་ད་དེ་གི་ཁྲིམས་དེ་ལ་གང་ལྟར་ད་དེ་མཐའ་མ་དེ་གང་ལྟར་ཕའི་ད་ང་ཚོ་ཁྲིམས་ཆགས་ཡ་གང་ལྟར་དེ་ག་ལ་ང་ཚོ་དེ་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་སྤྱི་མཐུན་ཚོགས་པ་དང་ད་དམངས་གཙོ་ཚོགས་པ་གཉིས་ཆ་གང་ལྟར་དེ་རེད་ཀྱི་རྒྱབ་སྐྱོར་ཚོ་ར་གང་ལྟར་ཅིག་དགོས་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་ཁྲིམས་དེའི་ནང་ལ་ད་ང་ཚོ་མ་འོངས་པ་དེར་ང་ཚོ་ཨ་རི་གི་གཞུང་ལ་ད་འགྲོ་སོང་ག་འདྲ་བཏང་དགོས་འདུག་ཙམ་མ་ཡིན་པ་ད་དེ་གི་ཁྲིམས་ནང་ལ་ཕལ་ཆེར་ད་ང་ཚོ་མ་འོངས་པ་དང་ཨ་རི་གི་ནང་དེར་ཡུཀ་རེན་ལ་ཡང་ད་གང་ལྟར་པེ་ཤག་གི་ཐོག་ནས་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ལབ་མཁན་དེ་འདྲའི་གང་ལྟར་ཕའི་གང་ལ་གང་འཚམ་ཅིག་དེ་ནང་ཅིག་ཚིག་ཡིན་ཟེར་བ། འོ་དེ་ཚིག་བ་ནང་ད་གི་ད་མདང་དགོང་དུ་ད་གང་ལྟར་དེ་སྤྱི་ཟླ་9་པའི་ཚེས་30་ནང་ལ་གང་ལྟར་ཨ་རི་གི་གྲོས་ཚོགས་ནང་ལ་དེ་དེའི་སྐོར་ལ་གང་ལྟར་ཁོང་ཚོས་ཕའི་ད། གང་ལྟར་ད་བགྲོ་གླེང་ཤུགས་ཆེ་བོ་རོ་ཅིག་གང་ལྟར་ཅིག་བྱས་རེད་བ། ཨ་ནི་བགྲོ་གླེང་བྱས་པ་ཙམ་མ་ཟད་ནི་གལ་སྲིད་ད་དེ་གི་ད་ལྟ་ཁྲིམས་འཆར་དེ་ཚོ་ལ་ད་གལ་སྲིད་ད་ལྟ་ཨ་རི་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་རེད་སྤྱི་མཐུན་ཚོགས་པ་ངོས་ནས་རྒྱབ་སྐྱོར་སོགས་མ་བྱས་པ་ཡིན་ན་ཨ་ནི་ད་གང་ལྟར་ད་ལྟ་སྤྱི་ཟླ་10་པ་ཡིན་ད་ཚེས་1་ནས་འགོ་ཚུགས་བྱས་ད་ཨ་རི་ནང་ལ་ཡོད་རྒྱུ་དེ་རེད་གཞུང་གི་ལས་ཁུངས་མང་པོ་ཞེ་པོ་ཞིག་གང་ལྟར་སྒོ་རྒྱག་གི་དེ་རེད་གང་ལྟར་ཉེན་ཁ་ཡོད་དེ་གང་ལྟར་ད་ཕའི་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་འཐེན་སོང་བ། ད་གང་ལྟར་དེ་འདྲ་འཐེན་གྱི་ནས་གང་ལྟར་མཐའ་མ་དེ་ལ་གང་ལྟར་ད་དེའི་ཁ་སང་ང་ཚོ་དེ་ཁྲིམས་འཆར་དེ་ཚོ་ལ་ད་ལྟ་སྤྱི་མཐུན་ཚོགས་པ་དང་ད་ལྟ་དམངས་གཙོ་ཚོགས་པ་གཉིས་ཆ་ཡིས་གང་ལྟར་རྒྱབ་སྐྱོར་སོགས་ལ་བྱས་རྗེས་ཨ་ནི་ད་དེ་གི་གང་ལྟར་ཁྲིམས་དེ་ད་ང་ཚོ་གང་ལྟར་ད་ཁྲིམས་བཟོ་ཐུབ་ཡོད་རེད་བ། ཨ་ནི་དེ་བཟོ་ཐུབ་པ་ཙམ་མ་ཟད་ད་གང་ལྟར་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་10་པའི་ཚེས་1་ནས་འགོ་བཙུགས་བྱས་ད་ལྟ་ང་ཚོ་སྤྱི་ཟླ་11་གི་ཚེས་17་བར་དུ་ཨ་ནི་མུ་མཐུད་གང་ལྟར་ད་འགྲོ་སོང་དེ་བཏང་ཡིན་ལ། ད་ཚོ་ཆེན་ད་ང་ཚོ་ཨ་རི་ནང་ལ་ཡོད་རྒྱུ་གཞུང་གི་ལས་ཁུངས་ཡིན་ན་རེད། ད་ལྟ་ང་ཚོ་ད་གཞུང་གི་ལས་ཁུངས་ནང་དེ་ལས་ཀ་བྱེད་མཁན་ད་ང་ཚོ་མི་མང་པོ་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་ད་འགྲོ་སོང་དེ་གང་ལྟར་མུ་མཐུད་གང་ལྟར་ད་བཏང་གི་ལ་རེད་བ། འོ་དེ་གི་ཤུགས་ལ་གང་ལྟར་མདང་དགོང་ད་ལྟ་ཕལ་ཆེར་ད་ང་ཚོ་ལས་ཁུངས་སྒོ་རྒྱག་གི་དེ་རིང་དཀའ་ངལ་ཅིག་འཕྲད་ཀྱི་ཡོད། ད་ལྟ་ཕའི་གནས་སྟངས་མང་པོ་བྱུང་དེ་ཡིན་ན་ད་མཐའ་མ་དེ་ལ་གང་ལྟར་སྤྱི་མཐུན་ཚོགས་པ་དང་ད་ལྟ་དམངས་གཙོ་ཚོགས་པ་གཉིས་ཆ་གང་ལྟར་ད་ཕའི་ ཕྱོགས་གཉིས་ཆ་ག་དེ་མེ་ལྡན་སོར་བྱུང་བྱས་ཨ་ནི་ད་སྒོ་རྒྱག་གལ་དེ་རེད། ད་གནས་སྐབས་སུ་ད་གལ་ཆུང་དུ་རེད། ད་དེ་ཡང་དེ་གནས་སྐབས་ཆུང་དུ་ལའི་སྐབས་སུ་ཡང་རྦད་དེ་སྒོ་རྦད་དེ་ད་ལོ་གཅིག་ཙམ་ཡང་སྒོ་རྒྱག་མི་གལ་དེ་རེད། གལ་ཆེ་མི་འདུག་ཕྱིན་ན་གང་ལྟར་ད་ཁོང་ཚོ་ཡི་གང་ལྟར་ཉི་མ་35་རིང་ལ་ད་གང་ལྟར་དེ་སྒོ་རྒྱག་གལ་དེར་གལ་མེད་ལ། དོ་ཕྱིན་ད་ལྟ་ང་ཚོ་སྤྱི་ཟླ་10་པ་ཡིན་ད་ཚེས་1་ནི་ད་ལྟ་ད་སྤྱི་ཟླ་11་གི་ཚེས་17་བར་དུ་ཨ་ནི་ད་སྔར་རྒྱུན་བཞིན་འགྲོ་ཐུབ་པ་བྱེད་ཀྱིན་ལ། དོ་ཕྱིན་ན་སྔར་རྒྱུན་བཞིན་གང་ལྟར་ད་འགྲོ་སོང་བཏང་ཡ་ཨ་ནི་སྔར་རྒྱུན་བཞིན་གང་ལྟར་ཕའི་པེ་ཤ་གོ་གོ་ཐང་མ་བཏང་ཐུབ་ཡ་བཟོ་གི་ཡིན་ཟེར་གང་ལྟར་ཕའི་ད་གྲོས་འཆར་གལ་ཆེ་བ་ཞིག་གང་ལྟར་བཞག་ཐུབ་ཤར་བ། ད་དེ་འདྲ་བཞག་ཐུབ་པ་ན་ད་ལྟ་ང་ཚོ་ཉི་མ་དེ་འདྲ་གར་སང་ཚོ་དེ་30་ཡིན་ན་ཡང་དེ་ཉི་མ་35་དེ་ནང་ལ་ཨ་ནི་ཡུཀ་རེན་ལ་འགྲོ་སོང་གལ་དགོས་བཏང་ཡ་མེད་ལ། དོ་ཤན་ད་དེ་གི་ཉི་མ་དེ་ནི་ལ་ད་ཨ་རི་ཁེ་ན་ཡུཀ་རེན་ལ་གལ་བཏང་ཐུབ་ས་མ་ལ། དོ་ཤན་ད་གང་ལྟར་དེ་ཉི་མ་35་རིང་ལ་ད་ང་ཚོ་ཡུཀ་རེན་ག་ས་ཨ་རི་ཁེ་ན་ད་པེ་ཤག་ཕེ་ང་ཚོ་ཅིག་རྩིས་རྒྱབ་ཤར་ད་དེ་འདི་ལ་བཏང་དགོས་འདུག་འདི་ལ་བཏང་དགོས་འདུག་ལ་ཉི་ཕེ་གང་ལྟར་ཁོང་ཚོ་ཡི་ད་ཕེ་ཁྲིམས་དང་པོ་ཅིག་གང་ལྟར་བཟོ་ཚར་བ་འོ་དེ་ན་ལ་ཨ་ནི་ཡུཀ་རེན་ལ་ད་གལ་མེད་ལ། དོ་ཤན་ད་གང་ལྟར་དེའི་རིང་ལ་ཡུཀ་རེན་ལ་ད་འགྲོ་སོང་བཏང་ཚང་མ་བཀག་ཚར་བ་འོ་དེ་ཤུགས་ལ་ད་ད་ལྟའི་ཆ་ལ་དཔེ་ཡིན་ན་ད་ང་ཚོ་ཨ་རི་ཁེ་ན་ལ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ག་ལ་དཀའ་ངལ་ཤུགས་ཆེ་བོ་ཡོད་པ་ཞིག་གང་ལྟར་ཅིག་དེ་འདྲའི་གང་ལྟར་ཕའི་གནས་སྟངས་ཤིག་ཡོང་བསྡད་ཡོད་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་མདང་དགོང་དུ་ད་སྤྱིར་བཏང་ད་ང་ཚོ་ད་དམངས་གཙོ་ཚོགས་པ་ཡིན་ན་རེད་ཡམ་ད་ལྟ་ང་ཚོ་ཕའི་ད་ཨ་རི་ནང་ལ་ཡོད་རྒྱུ་གང་ལྟར་མི་མང་པོ་ཞེ་པོ་ཅིག་ད་སེམས་ཁྲལ་ག་རེ་བྱུང་ལ་ད་གང་ལྟར་རྦད་དེ་ད་ག་ཚོད་སྤྱི་མཐུན་ཚོགས་པ་ངོས་ནས་གང་ལྟར་ད་དེ་ག་ལ་ང་ཚོ་ཁྲིམས་དེ་ཚོ་ལ་གང་ལྟར་ད་རྒྱབ་སྐྱོར་སོགས་མ་བྱས་པ་ན་ད་གང་ལྟར་ཨ་རི་ནང་ལས་ཁུངས་མང་པོ་ཞེ་པོ་ཅིག་གང་ལྟར་སྒོ་རྒྱག་ཡས་དེ་རིགས་གནས་སྟངས་ཆགས་ཀྱི་བསམ་དེ་རིགས་ཀྱི་སེམས་ཁྲལ་མང་པོ་བྱེད་མཁན་བྱུང་དེ་ཡིན་ན་དེ་གི་སེམས་ཁྲལ་ད་རྦད་དེ་ཡང་ཕའི་ངའི་གནས་ཚུལ་གལ་ཆུང་དུ་ཤོད་གང་ལྟར་དེའི་སེམས་ཁྲལ་ད་གང་ལྟར་མེད་པ་རོ་ཆགས་རེད། དེ་ཡིན་ན་གང་ལྟར་ཡུཀ་རེན་ལ་གང་ལྟར་ད་ཁོ་ཚོ་ཉི་མ་35་དེ་ག་དེ་རྒྱབ་སྐྱོར་བྱེད་ཐུབ་མི་འདུག་རོ། ཨ་ནི་དེ་རྒྱབ་སྐྱོར་བྱེད་མ་ཐུབ་པ་དེ་ད་ལྟ་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཏིག་ཙམ་ད་ང་ཚོ་ལྟ་བ་མཁྲེགས་པོ་ཡོད་རྒྱུ་རེད་བ། ཨ་ནི་ཡང་ལྟ་བ་མཁྲེགས་པོ་ཙམ་མ་ཡིན་པ་གང་ལྟར་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ད་ལྟ་ག་རེ་ཟེར་ཏིག་བསམ་ཚུལ་ཤུགས་ཆེ་བོ་ལེན་མཁན་ད་ག་རེ་ཟེར་ད་དེ་ད་ཨ་རི་ཁེ་ནས་གང་ལྟར་ཕ་ཡུཀ་རེན་ལ་རྦད་དེ་པེ་ཤག་ཚད་ལས་མེད་པ་བཏང་ང་ཡིན་ན་རེམ་གང་ལྟར་དེ་མཚོན་ཆ་གང་ལྟར་རྦད་དེ་ཞེ་པོ་རྦད་དེ་ག་ང་ཚོ་ལྟར་མ་སོང་ན་ད་གང་ལྟར་རྦད་དེ་གལ་གི་གོ་མ་དེ་ཐོག་ནས་གང་ལྟར་བཏང་ང་དེ་འགྲིག་གི་མི་འདུག་ལབ་མཁན་དེ་འདྲས་ཀྱི་བསམ་ཚུལ་ཤུགས་ཆེ་བོ་ལེན་མཁན་གང་ལྟར་ད་ཚོགས་མི་ག་ལ་གང་འཚམ་ཡོད་བ། འོ་དེ་ཚོགས་མི་དེ་ཚོ་ད་གང་ལྟར་ད་ཁོང་ཚོ་གི་བསམ་ཚུལ་དང་ཡང་མིན་ན་ཁོང་ཚོས་གང་ལྟར་ད་དེ་གང་ལྟར་ད་ཕེ་གང་ལྟར་ད་རྣམ་འགྱུར་སུ་ལ་གཞིགས་བྱས་ཨ་ནི་ད་གང་ལྟར་མདང་དགོང་དེ་གང་ལྟར་ཅིག་བཏང་ཐུབ་ཡ་མ་རེད་བ། འོ་དེ་འདྲས་ཀྱི་ད་གནས་སྟངས་དེ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་ཨ་རི་གི་ནང་ལ་གང་ལྟར་དཀའ་ངལ་དེ་སླེབས་འགོ་ཚུགས་ཏེ་ཅི་དང་ད་ལྟ་ད་གང་ལྟར་ཉི་མ་35་ཙམ་གྱི་ད་དཀའ་ངལ་ཙམ་མ་གཏོགས་ད་རྦད་དེ་ཞེ་པོ་གང་ལྟར་ད་ཞེ་པོ་སུ་ད་ཆགས་ཀྱི་ཡ་མ་དེ་ཡིན་ན་ད་གང་ལྟར་དེ་དཀའ་ངལ་ཆུང་ཆུང་སླེབས་འགོ་ཚུགས་འདུག་བ། འོ་དེ་ཤུགས་ལ་ད་མ་འོངས་པ་རྒྱ་ཆེ་ཆེ་དཀའ་ངལ་འཕྲད་ཉེན་ཁ་རེད། དཔེར་ན་ད་ལྟ་མ་འོངས་པ་ད་ལྟ་ང་ཚོ་ཨ་རི་ཡི་ནང་ལ་ད་ལྟ་2024་ཨ་རི་སྲིད་འཛིན་ནང་ལ་ཌོ་ནལ་ཁྲོམ་སླེབས་པ་ན་ཨ་ནི་ད་དེ་ལས་ཞེད་སྣང་ཚ་ཤོས་རེད་འདུག་ཕྱིར་ད་ལྟ་ང་ཚོ་ད་ལྟ་ག་རེ་ཟེར་ད་དེ་ཨ་རི་གཞུང་ཁོས་ནས་ཕར་ད་ལྟ་ཡུཀ་རེན་ལ་པེ་ཤག་བཏང་ང་དེ་འགྲིག་གི་མི་འདུག་ལབ་མཁན་གྱི་སྤྱི་མཐུན་ཚོགས་པ་ཡི་ཚོགས་མི་དེ་ཚོ་མང་ཆེ་བ་ཌོ་ནལ་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་ཡང་མིན་ན་ཁ་ད་ཁོ་ཚོ་མང་ཆེ་བ་གང་ལྟར་ཌོ་ནལ་ཁྲོམ་གྱི་གང་ལྟར་ད་སྐད་ཆ་ཐད་ཀར་ཤོད་ན་དཔུང་རོགས་གྲོགས་ཆགས་དེ་ཡོད་རེད་བ། འོ་དེ་འདྲ་སོང་ན་ནི་མ་འོངས་པ་ཌོ་ནལ་ཁྲོམ་ལ་ན་ད་དེ་ལས་ཞེད་སྣང་ཚ་ཆགས་ཡོད་རེད་བ། འོ་དེ་འདྲ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་གང་ལྟར་ད་གང་ལྟར་ཨ་རིའི་ནང་ལ་དེ་འདྲའི་གི་བསམ་ཚུལ་ཤུགས་ཆེ་སླེབས་འདུག་བ། ད་དེ་ཡང་ཅི་ད་ད་དེ་ད་ལྟའི་ཆ་ལ་ད་ཉི་མ་35་རིང་གང་ལྟར་ད་ཨ་རི་ཁེ་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱེད་ཐུབ་ཀྱི་མེད་བ་ན་ཡང་གང་ལྟར་དེའི་དཔེ་དེ་ཞེ་པོ་དཀའ་ངལ་འཕྲད་ཀྱི་མེད་ལ། ད་དེའི་ཤུགས་ལ་ད་དོ་ཆ་ལ་ད་ད་ལྟ་ང་ཚོ་ད་ལྟ་ཉི་མ་35་དེ་མ་སླེབས་ཀྱི་སྔོན་ལ་ད་ཨ་རི་གིས་ད་ང་ཚོ་པེ་ཤག་དང་མཚོན་ཆ་ག་ནས་ག་ལ་གང་འཚམ་བཏང་བ་རེད་བ། འོ་དེའི་མཚོན་ཆ་དང་དེའི་པེ་ཤག་དེ་ཚོ་ང་ནས་ད་ཉི་མ་30་རིང་ད་35་རིང་ད་འདང་གི་རེད་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་ཁོ་ཚོ་རྣམ་འགྱུར་ཟེར་བསྟན་གྱི་འདུག་བ། ཨ་ནི་དེ་བསྟན་པ་ཙམ་མ་ཟད་དཔེར་ན་ད་དེ་རིང་དེ་བར་ང་ཚོ་ཨ་རིའི་སྲིད་འཛིན་བྷའི་ཌེན་ཡང་མར་འཐེན་བྱས་ཨ་ནི་དེ་ས་ད་གཙང་མ་འགྲོ་ག་རེ་བཟོས་འཆར་གཞི་བཏིང་གི་ལ་ད་གང་ལྟར་ད་ཅི་དང་ད་ལི་ད་ང་ཚོ་ཨ་རི་དེ་ད་ང་ཚོ་ད་འགྲོ་སོང་བཏང་ཡ་དེ་ནང་ལ་ད་ཡུཀ་རེན་ལ་འགྲོ་སོང་བཏང་ཐུབ་པའི་མི་དེ་རིང་གང་ལྟར་ད་ཕེ་ཅིག་ཁོ་ཚོ་གི་གལ་ད་ཆ་ག་དམ་བཅའ་སོགས་གལ་བཞག་ཐུབ་ཡོད་རེད་བ། འོ་དེ་འདྲ་བཞག་ཐུབ་ཀྱི་མེད་བ་ན་གང་ལྟར་ང་ཚོ་ཨ་རི་ཁེ་ནས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་དེ་གང་ལྟར་མུ་མཐུད་བྱེད་ཀྱི་རེད་ཟེར་བ། ཨ་ནི་དེ་བྱེད་དེ་གང་ལ་གང་ལྟར་ད་མ་འོངས་པ་དཀའ་ངལ་ཞེད་སྣང་ཚ་པོ་དེ་གལ་འཕྲད་ཀྱི་མ་རེད་ཟེར། དེ་ནི་གང་ལྟར་ཕེ་ད་གསལ་བསྒྲགས་སོགས་ཀྱི་ད་ཨ་རིའི་སྲིད་འཛིན་ད་ལྟ་ཇོ་བྷའི་ཌེན་གྱིས་བྱས་ཤར་བ། ཨ་ནི་དེ་ཇོ་བྷའི་ཌེན་བྱས་པ་ཙམ་མ་ཟད་ད་ང་ཚོ་ད་མདང་དགོང་ད་ང་ཚོ་དེ་འདྲ་དེ་ག་ཟེར་ད་དེ་ད་དམངས་གཙོ་ཚོགས་པ་དེ་རེད་ཏིག་ཟེར་ང་ཚོ་ད་ཏིག་དཔོན་རིགས་གལ་ཆེ་ཁ་ཤས་སྐད་ཆ་ག་རེ་བཤད་ལ་ད་སྤྱིར་བཏང་ད་ལྟའི་ཆ་ལ་ད་སྤྱི་མཐུན་ཚོགས་པའི་དེ་རིགས་ཀྱི་ཚོགས་མི་ཁ་ཤས་ཀྱིས་ན་དེ་ལ་རྒྱབ་སྐྱོར་ད་བྱས་ཡ་མ་རེད། ཡིན་ན་ག་ད་ད་ལྟའི་ཆ་ལ་ད་སྤྱི་མཐུན་ཚོགས་པ་ནང་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡང་ག་ལ་གང་འཚམ་ཡོད་རེད། དཔེར་ན་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ཨ་རིའི་གྲོས་ཚོགས་ནང་ལ་ཆ་བཞག་ན་ད་ལྟ་ང་ཚོ་གྲོས་ཚོགས་གོང་མ་དང་འོག་མ་ཡོད་རེད་བ། ད་ལྟ་གོང་མ་ནང་ལ་ཡོད་གྲོས་ཚོགས་གོང་མ་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་མང་ཆེ་བ་གི་ངོས་ནས་ག་ད་ད་ལས་ད་ལྟ་ཨ་རི་ཁེ་ནས་ག་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་མཚོན་ཆ་དང་ག་ད་གང་ཅི་དཔལ་འབྱོར་ག་ད་རྒྱབ་སྐྱོར་བྱས་དེ་གང་ལ། གང་ལྟར་ཁོ་ཚོ་གི་འདོད་པ་ཤུགས་ཆེ་ཡང་ན་ཁོ་ཚོ་གི་རྒྱབ་སྐྱོར་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་སྤྱི་མཐུན་ཚོགས་པ་ཁ་ཤས་ཀྱིས་ནས་དེ་འདྲ་རྒྱབ་སྐྱོར་བྱས་མེད་ན་གང་ལྟར་ད་ག་ལ་གང་འཚམ་གྱི་རྒྱབ་སྐྱོར་བྱས་ཟེར་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟ་རྒྱབ་སྐྱོར་བྱེད་ཐུབ་ན་གང་ལྟར་མ་འོངས་པ་མུ་མཐུད་བྱེད་ཀྱིན་འདུག་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་དང་ད་ལྟ་མདང་དགོང་དང་དེ་རིང་ཤུགས་ཆེ་བོ་དེ་བསྟན་ཤག་དེ་ཡིན་ན་དེ་བསྟན་གྱི་ནས་གང་ལྟར་ད་ལྟའི་ཆར་ད་གང་ལྟར་དེ་འདྲའི་དཀའ་ངལ་ཅིག་ཡོང་ཡ་ཅིག་ཆགས་ཡོད་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཡིན་ད་ང་ཚོ་ད་ལྟ་ཡུ་རོབ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཨ་རི་ད་ཚང་མ་ནས་གང་ལྟར་དེ་དཀའ་ངལ་དེ་ཡོང་བ་འདྲ་བོ་ཅིག་འགོ་ཚུགས་འདུག་བ། ཨ་ནི་དེ་ ཡོང་བ་ཙམ་མ་ཟད་ད་དཔེར་ན་ད་ལྟ་མདང་དགོང་ད་ལྟ་སོ་ལོ་ཝི་ཀི་ནང་ལ་ད་སྲིད་འཛིན་དེ་སྲིད་བློན་དེ་ཁྱད་མཚར་པོ་ཞིག་སླེབས། ཨ་ནི་དེ་ཙམ་མ་ཟད་ད་ཨ་རི་ནང་ལ་གང་ལྟར་ད་སྤྱི་མཐུན་ཚོགས་པ་དེར་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ད་དེ་གང་ལྟར་ཕར་རྙོག་དྲ་བྱུང་སོང་། འོ་དེ་རྙོག་དྲ་བྱུང་བ་ལ་བརྟེན་བྱས་ད་དཔེར་ན་ད་ལྟ་དེ་རིང་དེ་བ་རང་ད་ང་ཚོ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱལ་ཁབ་མང་པོ་ཡོད་རེད་བ། འོ་དེ་རྒྱལ་ཁབ་དེ་ཚོ་གང་ལྟར་ཕྱི་སྲིད་བློན་ཆེན་ཚང་མ་ཞིག་གང་ལྟར་ད་དེ་འདྲའི་གསལ་བསྒྲགས་སོགས་ལ་གས་མ་བྱས་པའི་ཐོག་ནས་ད་གསང་བ་རེ་ཐོག་ནས་ད་ཕར་ཡུཀ་རེན་ལ་དེ་འདྲ་ཡང་འཚམས་གཟིགས་ཤིག་ལ་འགྲོ་ཡ་ཆེད་དུ། འོ་དེ་ཤུགས་ལ་ད་ད་ལྟའི་ཆར་གང་ལྟར་ཨ་རི་དང་ད་ལྟ་ང་ཚོ་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་ཁ་ཤས་ངས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་ནས་གང་ལྟར་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་ད་གང་ལྟར་མང་ང་དེ་གང་ལྟར་ད་རྒྱབ་སྐྱོར་དེ་གང་ལྟར་ཡུཀ་རེན་ལ་ཡོད་དོ། དེ་འདྲའི་རྣམ་འགྱུར་བསྟན་ཡ་ཆེད་དུ་ཁོང་ཚོ་འགྲོ་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། དེ་ད་དཔེར་ན་ད་མདང་དགོང་ད་ང་ཚོ་སྤྱི་མཐུན་ད་ལྟ་ཨ་རི་ནང་ལ་དེ་དཀའ་ངལ་དེ་འཕྲད་པའི་སྐབས་སུ་100%ཡུ་རོབ་ནང་ལ་གང་ལྟར་ད་སེམས་ཁྲལ་ཞིག་སླེབས་འགོ་བཙུགས་ཡོད། ད་དེ་ག་རེ་ཟེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་རྡོག་རྡོག་སྐད་ཆ་ཐད་ཀར་བཤད་འོང་ན་དེ་དཀའ་ངལ་དེ་ཡུ་རོབ་ནང་ལ་འཕྲད་ཀྱི་ཡོད་མ་གཏོགས་ད་ཨ་རི་ནང་ལ་དེ་དཀའ་ངལ་དེ་འཕྲད་ཀྱི་ཡོད་མ་རེད། ང་ཚོ་བྱང་ཨ་མེ་རི་ཀ་ནང་དེ་དཀའ་ངལ་ཡོད་མ་རེད་བ། འོ་དེ་འདྲ་སོང་མཐའ་མ་གང་ལྟར་ར་ཤི་ཡ་སྟོབས་ཆེ་ཆེ་ར་ཤི་ཡ་དགྲ་མ་རེད་ཟེར་ན་དཀའ་ངལ་དང་པོ་དེ་ཡུ་རོབ་ནང་འཕྲད་ཀྱི་ཡོད་རེད་བ། འོ་དེ་འདྲ་གནད་འགག་ཞིག་ལ་གཞིགས་བྱས་ན་ད་གང་ལྟར་ཕི་ཡ་ང་ཚོ་ས་གནས་ས་ཐོག་དེ་ཁོ་ཡུ་རོབ་ཆགས་རེད་བ། འོ་དེ་འདྲའི་ད་སྐབས་སུ་གང་ཚེ་ཨ་རི་ནང་ལ་དེ་བསྡད་པ་མེད་དམ་དེ་ཁོ་ད་ཡུ་རོབ་ཀྱི་ཁོ་འགན་ཞིག་ཐེབས་པ་ཁུར་དགོས་རེད་བ། འོ་དེ་འདྲ་གནས་སྟངས་ཞིག་ལ་གཞིགས་བྱས་ཨ་ནི་ད་དེ་རིང་དུ་ཡང་དེ་འདྲའི་གང་ལྟར་ད་ཡུ་རོབ་ཀྱི་གང་ལྟར་ད་ཕྱི་སྲིད་བློན་ཆེན་དེ་འགྲོ་ཡ་ཆགས་ཤག་བ། ད་ཡིན་ན་དེ་འགྲོ་བ་ནང་ད་ཡང་ཕི་ནང་ཁོང་ཚོས་ཞེ་པོ་ཞིག་ད་ང་ཚོ་ད་གྲོས་བསྡུར་ག་རེ་བྱེད་ད་ཡང་རྒྱབ་སྐྱོར་སྒོ་ནས་ག་རེ་བྱེད་ཀྱི་ཡིན་མིན་ད་ད་ལྟ་དམིགས་བསལ་གསལ་པོ་ཞིག་གང་མི་འདུག་བ། ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅི་ད་གང་ལྟར་ག་རེ་ཡིན་མ་ག་ད་ད་ལྟའི་ཆ་ལ་ད་ང་ཚོ་ཕེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ང་ཚོ་རྒྱལ་ཁབ་ད་ལྟ་ནེ་ཊོ་དང་ད་ལྟ་ཨ་རི་ཚོ་ནང་ཏིག་ད་ཕུ་ཤོར་རེད་ག་ད་འགོ་ཅིག་བཙུགས་ཡོང་གི་འདུག་བ། དེ་ཅི་ད་དེ་ཡིན་དུས་མཐའ་མ་ད་དེང་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ར་ཞིག་ང་ཚོ་ག་རེ་འགོ་ཚུགས་འདུག་ད་དེ་ད་མདང་དགོང་དེ་བ་ར་ད་ང་ཚོ་ད་ལྟ་ར་ཤི་ཡ་སྲིད་འཛིན་པུ་ཏིན་དང་ད་ལྟ་ང་ཚོ་ཝེག་ནེར་གྱི་དེ་རེད་ད་ང་ཚོ་ཏིག་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནེར་གྱི་ཏིག་ད་ང་ཚོ་འགོ་ཁྲིད་གལ་ཆེ་བོ་ཡང་དམག་དཔོན་གལ་ཆེ་བོ་ར་ཞིག་ག་ད་ཐུག་བྱས་དེ་རེད་གྲོས་བསྡུར་ཚོ་བྱས་སོང་ང་། ཨ་ནི་དེ་གྲོས་བསྡུར་བྱས་ཚར་རྗེས་ལ་ད་ལྟ་མི་མང་པོ་ཞེ་པོ་ཞིག་ད་བསམ་ཚུལ་ག་རེ་སླེབས་ལ་ཟེར་ན་ད་ཡང་ཝེག་ནེར་དེ་འགོ་ནས་ཕར་ད་ཁ་ས་ཡུཀ་རེན་ལ་དེ་རེད་བཏང་ཡ་ཡི་ད་ཉེན་ཁ་སོ་ར་ཡོད་དེ་རེད་གང་ལྟར་ཕེ་ད་བསམ་ཚུལ་དང་དེ་རེད་གང་ལྟར་ཕེ་གླེང་སློང་ར་བྱུང་སོང་ང་། འོ་དེ་གླེང་སློང་བྱུང་བ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་གྱི་དེ་ལ་ལན་ག་རེ་རྒྱག་འདུག་ལ་འདི་ད་ག་རེ་ཟེར་ད་དེ་ཝེག་ནེར་དེ་ད་ང་ཚོ་ད་འགོ་ནས་ཡང་ད་ཡུཀ་རེན་ལ་ཡོང་བ་ན་དེ་གའི་ཁྱད་པར་བཟོ་ཡི་མ་ལ་ད་དོ་ཤན་ད་སྔོན་མ་ད་ཝེག་ནེར་གྱི་ངོས་ནས་ད་ཡུཀ་རེན་ས་ཁུལ་བག་མུ་ནང་ལ་འཛིང་ང་ནང་ད་གི་ད་ལྟའི་ཆ་ལ་རྩ་བ་ཉིད་ནས་འཛིང་ཐུབ་ཀྱི་མ་རེད་ཟེར་ནས་དེ་འདྲའི་གང་ལྟར་ཕེ་ད་ཡུཀ་རེན་གྱི་ད་གང་ལྟར་འགྲེལ་བཤད་ཚོར་རྒྱག་ག་ཅིག་ཆགས་ཡོད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་དུ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ལ། ད་དེ་ཡང་ད་ལྟའི་ཆར་ད་ང་ཚོ་ཨ་རི་གི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་དེ་ད་ལྟ་ང་ཚོ་ད་ལྟ་ཚོགས་གཙོ་གི་རྐུབ་བཀྱག་ནས་དེ་རིང་ག་ད་གནས་དབྱུང་བཏང་ཡས་ག་ད་ཉེན་ཁ་ཡོད་དེ་རིང་ག་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དེ་གི་གནས་ཚུལ་དེ་ད་ག་འདྲ་བྱུང་ན་ད་དེ་ད་ལྟ་ངས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་བཤད་པ་ནང་ལྟར་གྱི་ད་ལྟ་ཨ་རི་ནང་ལ་དེ་འདྲ་ད་ང་ཚོ་ད་ལྟ་མ་འོངས་པ་འགྲོ་སོང་བཏང་ཡ་ན་འབྲེལ་དུ་ལ་དེ་འདྲ་ག་ད་ད་གྲོས་ཚོགས་ནང་ལ་དེ་འདྲ་འོས་ཤོག་ཅིག་བླུགས་འདུག་བ། འོ་དེ་འོས་བསྡུ་དེ་ད་ཐད་ཀར་ག་ད་ད་དེ་ག་ད་འོས་བསྡུ་ལ་ཡང་དེ་གི་ཁྲིམས་བཟོ་ཡ་དང་ཐད་ཀར་ད་ལྟ་ད་ང་ཚོ་ཀེ་ཝིན་མེག་ཀེ་ཐི་དེ་ག་ད་ད་ཚོགས་གཙོ་ག་ད་རྐུབ་བཀྱག་ནས་ཆེ་བའི་ག་གནས་དབྱུང་བཏང་ཡ་དེ་ཐད་ཀར་འབྲེལ་བ་དེ་ག་ད་ཅིག་ཆགས་ཡོད་རེད་བ། ད་དེའི་འབྲེལ་བ་དེ་ག་འདྲ་ཆགས་ལ་ད་དེ་ད་ང་ཚོ་ད་ལྟ་དེ་ག་རེ་ཟེར་ན་ད་དེ་ད་ལྟ་མདང་དགོང་ཐོག་དང་དུ་སྤྱི་ཟླ་9་པ་ཡི་ད་ཚེས་30་གི་ནང་ལ་དེ་རེད་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་དེ་རེད་ད་ང་ཚོ་ད་ལྟ་མ་འོངས་པ་ད་ལྟ་2024་དེ་རེད་ཨ་རི་གི་གཞུང་གི་ལས་ཁུངས་ལ་འགྲོ་སོང་ག་འདྲ་ག་འདྲ་བཏང་དགོས་འདུག་ལ་ཁོང་ཚོ་གི་ཁྲིམས་ཅིག་བཟོས་འདུག་བ། འོ་དེ་ཁྲིམས་འདི་ལ་གང་ལྟར་ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཆ་གི་རྒྱབ་སྐྱོར་ཞིག་དགོས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ད་ལྟ་དེ་ག་རེ་ཟེར་ན་ད་དེ་ད་ལྟ་མ་འོངས་པ་འགྲོ་སོང་བཏང་ཡ་དེ་རེད་ག་ད་ཁྲིམས་འདུག་བ། འོ་དེ་ཁྲིམས་དང་ད་ལྟ་མ་འོངས་པ་ཨ་རིའི་གཞུང་དང་གཞུང་གི་ལས་ཁུངས་དང་དེ་ཙམ་མ་ཡིན་པ་ད་གང་ལྟར་ཡང་དེ་ད་ང་ཚོ་ཡུཀ་རེན་ལ་གང་ལ་འགྲོ་སོང་བཏང་ཡ་ཡིན་ནའང་རེད། ཡང་སྤྱིར་བཏང་དེ་ད་ང་ཚོ་ད་ཨ་རི་གི་དེ་རེད་ང་ཚོ་ཁ་ལོ་ད་པེ་ཤ་མང་པོ་ཞིག་གང་ལྟར་རྒྱལ་ཁབ་གཞན་མ་ལ་རོགས་སྐྱོར་བཏང་ཡ་རེད་བ། འོ་དེ་ཚོ་ཡང་དེ་གང་ལྟར་འབྲེལ་བ་རུ་ཆགས་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་གནད་འགག་དེ་ལ་གཞི་བྱས་ནས་ད་ང་ཚོ་ད་ལྟ་དེ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ནང་གང་ལྟར་གྲོས་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད་གི་ད་གང་ལྟར་ཏིག་སྤྱི་མཐུན་ཚོགས་པ་ཡང་མི་ཁ་ཤས་ཤིག་ཡོད་རེད། གང་ལྟར་ཏིག་ད་ལྟ་བ་མཁྲེགས་པོ་ལབ་རེད། ཏིག་གང་ལྟར་ཁོང་ཚོ་ཁ་ལོ་ཏིག་གང་ལྟར་ད་གང་ལྟར་ཏིག་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་འདི་ལ་ཡོད་དོ་ཁ་སང་ང་ཚོ་འདི་ཀོན་སར་ཝེ་ཊིབ་ལ་ཡོད་དོ་ཏིག་གང་ལྟར་ད་རྙིང་ཞེན་ཅན་ལ་རོ་བ། འོ་དེ་འདྲ་གང་ལྟར་ད་ཁོང་ཚོ་ཚོགས་པ་ཞིག་རོ་བ། འོ་དེ་ཚོགས་པ་དེ་ངོས་ནས་ཨ་ནི་ད་དེ་གང་ལྟར་ད་ལྟ་སྤྱི་ཟླ་9་པའི་ཚེས་30་གི་ཁྲིམས་འཆར་བཟོ་ཡ་དེ་གང་ལ་རྒྱབ་སྐྱོར་རྩ་བ་ནས་བྱེད་ཀྱི་ཡོད་མ་རེད་བ། འདི་རྒྱབ་སྐྱོར་བྱས་པ་ཡང་གང་ལྟར་ཁ་ཤས་ཅིག་ལ་ག་ལ་གང་ལྟར་རྒྱབ་སྐྱོར་བྱེད་འདོད་པ་རྩ་བ་ནས་ཡོད་མ་རེད་བ། འོ་དེ་འདོད་པ་མེད་སྐབས་སུ་ཨ་ནི་ཁོང་ཚོའི་ངོས་ནས་གང་ལྟར་ཕེ་ད་ང་ཚོ་ཁ་ལོ་ད་དེ་བཀག་ཡ་ལ་གང་ལྟར་ལག་ཆ་ཡག་ཤོས་དེ་ད་ང་ཚོ་ཨ་རི་གི་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་གང་ལྟར་བྱེད་ཀྱི་ཡོད་དོ། ཚོ་ཤེས་ན་ག་ས་ཀེ་ཝིན་མེག་ཀེ་ཐི་གི་ནས་དེ་གང་ལྟར་ད་ཁྲིམས་འཆར་དེ་བཀག་དགོས་དོ། དེ་འདྲ་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་བསྟན་གྱི་རེད་བ། དེ་ཙམ་མ་ཡིན་པ་ད་ད་ལོ་ད་ལྟ་སྤྱི་ཟླ་6་པ་ནང་ལ་ཀེ་ཝིན་མེག་ཀེ་ཐི་ཚོགས་གཙོ་བདམས་པའི་སྐབས་སུ་ཡང་གང་ལྟར་ཁོང་ཚོའི་ངོས་ནས་ཀེ་ཝིན་མེག་ཀེ་ཐི་ཚོགས་གཙོ་ལ་བདམས་ཀྱི་ཡང་མིན་ཀེ་ཝིན་མེག་ཀེ་ཐི་ཚོགས་གཙོ་ལ་བདམས་ཡ་རྒྱབ་སྐྱོར་བདམས་ཡ་སྒང་ལ་རྒྱབ་སྐྱོར་བྱེད་ཀྱི་ད་གནད་འགག་དེ་ཐུག་གང་ལྟར་ད་ཁོང་ཚོ་གི་གང་ལྟར་ཆ་རྐྱེན་དེ་གང་ལྟར་ཀེ་ཝིན་མེག་ཀེ་ཐི་ངོས་ནས་སྒྲུབ་དགོས་ལ་བ། འོ་དེ་ཤུགས་ལ་གང་ལྟར་ད་ད་ལས་ད་ད་ག་རེ་ཟ་ ཁྲིམས་འཆར་བཟོ་ཡ་དེ་གང་ལ་གང་ལྟར་ཀེ་ཝིན་མེ་ཀ་ཐི་གང་ཏིག་ཙམ་བཀག་དགོས་ལ། ད་གང་ལྟར་ད་ཁ་ཤས་ཤིག་གང་ལྟར་ཁྲིམས་འདྲ་བཟོ་ཐུབ་ལ་ཁ་ཤས་ཤིག་བཀག་དགོས་ལ་རོ། ཡིན་ན་ད་དེ་བཀག་ཡ་མ་དེ་ཚང་མ་གང་ལྟར་ཕར་ད་ཁྲིམས་འཆར་ཆགས་ཚར་བ། འོ་དེ་འདྲས་ཀྱི་གང་ལྟར་ཕར་ད་གང་ལྟར་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཁོ་ཚོ་རྩ་བ་ཉིད་ནས་གང་ལྟར་ཀེ་ཝིན་མེ་ཀ་ཐི་ལ་ད་དགའ་གི་མེད་པའི་བཟོ་འདྲ། ཡིན་ན་ཡང་གང་ལྟར་ཀེ་ཝིན་མེ་ཀ་ཐི་ནི་ང་ཚོ་གི་གང་ལྟར་སྐུ་ཚབ་ཚན་པ་ཅིག་ང་ཚོ་སྤྱི་མཐུན་ཚོགས་པ་ནས་སྐུ་ཚབ་ཅིག་མཚོན་གྱི་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གང་ལྟར་ང་ཚོའི་སྐུ་ཚབ་བྱས་བྱས་ཕར་གྲོས་ཚོགས་ཚོགས་གཙོ་དེ་ཡ་གི་དེ་ཐོབ་ཐང་མི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ད་ཁོ་གྲོས་ཚོགས་ཚོགས་གཙོ་ནས་མར་ཕུད་ཀྱི་ཡིན་ལབ། ད་དོ་ཤན་གྲོས་ཚོགས་ཚོགས་གཙོ་ནས་ཕུད་ཡ་ཡང་དེ་ང་ཚོ་ཨིན་ཇི་སྐད་བཏང་མ་སོང་ན་མོ་ཤན་ལབ་མཁན་ཁོ་ཚོ་ཁྲིམས་ཤིག་བཏང་ཡ་འདུག་བ། འོ་དེ་ཁྲིམས་ཤིག་བཏང་བྱས་ཨ་ནི་ཁོ་མར་ཕུད་ཀྱི་ཡིན་ལབ་རོ། ཨ་ནི་དེ་ན་ཕུད་ཀྱི་ཡིན་ལབ་ཡ་གང་ལ་ཏིག་ཙམ་ད་ང་ཚོ་ཕར་དེ་གྲ་སྒྲིག་ཤུགས་ཆེ་བོ་ཞིག་ཡང་མིན་བསམ་ཚུལ་ཤུགས་ཆེ་ཤོས་དེ་སུ་ལས་ཟེར་ན་ད་ང་ཚོ་ཁོ་རང་གི་ད་ལྟ་གྲོས་ཚོགས་ཀྱི་ད་ལྟ་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཚོགས་མི་ད་ལྟ་མ་ཏི་གྷེ་ཊ་ལབ་མཁན་དེ་རིགས་ཀྱི་མེ་ཊ་གུ་ཌ་གྷེ་ཊ་ལབ་མཁན་ཆགས་ཀྱི་འདུག་བ། འོ་དེ་ཡིས་ད་རྦད་དེ་ཤུགས་ཆེ་བོ་ཞིག་མདང་དགོང་དུ་ལབ་ཡ། ད་ལྟ་མདང་དགོང་དུ་ཨ་རིའི་གསར་ཁང་མང་ཆེ་བ་ནས་ཁོ་འཐེན་བྱས་གང་ལྟར་ཀྱ་ཀྱ་ཀྱ་ད་ཕུད་ཀྱི་ཡིན་ལབ། འོ་ཨ་ནི་དེ་ཕུད་ཡ་དེ་གང་ལ་གང་ལྟར་ལམ་སང་ཕུད་ཐུབ་ཀྱི་མེད་ལ་གང་ལྟར་ཕུད་མ་ཐུབ་བར་དུ་ཁོ་ཡིས་གང་ལྟར་ཐབས་ཤེས་བྱེད་ལབ་ཡ་དེ་འདྲའི་གང་ལྟར་ཕར་ཤུགས་ཆེ་བོ་ཞིག་གང་ལྟར་ལབ་ཡ་འདུག་བ། ཨ་ནི་དམིགས་སུ་བཀར་ད་དེ་ཕུད་ཀྱི་ཡིན་ལབ་མཁན་དེ་ཡང་ད་ངས་ད་ལྟ་ངེད་ལ་བཤད་པ་ནང་ལྟར་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ནང་ལ་ཏིག་ཙམ་ད་ང་ཚོ་རྙིང་ཞེན་ཅན་གྱི་ད་གང་ལྟར་ཚོགས་པ་རེ་ཡོད་ལ་མི་ད་ལྟ་དཔེར་ན་ཁོ་ཚོ་ལ་ང་ཚོ་ད་ཨིན་ཇི་སྐད་ནས་ཤོད་ན་ད་ཁོ་ཚོ་དེ་ལ་ད་མེ་ག་རི་པབ་ལི་ཀན་ལ་མེ་ག་རི་པབ་ལི་ཀན་བ། འོ་དེ་ཚོགས་པ་དེ་ངེད་ལ་ད་སྤྱི་མཐུན་གང་ལྟར་ད་གང་ལྟར་ག་རེ་ཟ་དེ་ཀེ་ཝིན་མེ་ཀ་ཐི་ཕུད་ཀྱི་ཡིན་ལབ། འོ་ཨ་ནི་དེ་ཁོ་ཚོ་ཕུད་ཀྱི་ཡིན་ལབ་པ་ནང་ལྟར་གི་ད་ལྟ་ཀེ་ཝིན་མེ་ཀ་ཐི་ངེད་ནས་འགྲིག་གི་ལབ། ད་གང་ལྟར་དཔེར་ན་གང་ལྟར་ཁ་སང་ཁྲིམས་དེ་གང་ལྟར་ད་བཟོ་ཚར་རེད་བྱས་ད་ལྟ་ཀེ་ཝིན་མེ་ཀ་ཐི་སྐད་ཆ་ག་རེ་བཤད་ལབ་ན་ད་ད་ལྟ་ང་ཚོ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ཚོགས་མི་མང་པོ་ཞེ་པོ་ཞིག་ཨ་ནི་ང་ཕུད་ཡས་ཀྱི་འཆར་གཞི་བཏིང་འདུག་ཟེར་བ། ཨ་ནི་དེ་ཡིན་དང་ཡིན་ཟེར། ཁྱོད་ཚོ་ང་ཕུད་ཡས་ཆེད་དུ་ཁྲིམས་ག་རེ་འཁྱེར་ན་དེ་གང་ལྟར་ཕར་ད་ག་རེ་བྱས་ན་འཁྱེར་ཤོག་ཟེར་ངས་ལྟ་ཟེར་བ། ཡིན་ན་ང་གང་ལྟར་རྐུབ་བཀྱག་སྒང་ལ་བསྡད་ཐུབ་ཀྱི་རེད་ལབ་མཁན་དེ་ཁོ་རང་གིས་ཕར་ཅིག་དེ་འདྲས་ཀྱི་འགྲེལ་བཤད་བྱས་འདུག་བ། ཨ་ནི་དེ་རྒྱལ་བ་ཚང་མ་ས་ད་ལས་ད་ལྟ་སྤྱི་མཐུན་ཚོགས་པ་དང་ད་ལྟ་དམངས་གཙོ་ཚོགས་པ་གཉིས་ཆ་གི་དེ་རེད། ད་གང་ལྟར་ཕར་མཉམ་རུབ་ཀྱི་ཐོག་ནས་ད་ཁྲིམས་ཅིག་བཟོ་དུས་གང་ལྟར་འགྲོ་སོང་མུ་མཐུད་བཏང་ཐུབ་ཡ་ཟེར་བ། འོ་དེ་བས་ད་གང་དེ་གང་ལྟར་ཨ་རི་གི་མི་མང་དང་གང་ལྟར་གཞུང་གི་ཆེད་དུ་གང་ལྟར་ལས་ཀ་ཅིག་བྱས་པ་ཙམ་མ་གཏོགས་ཨ་ནི་དེ་ད་ག་ཟེར་ཡང་རྦད་དེ་ཆབ་སྲིད་འཁྲབ་རྒྱུ་དེ་གལ་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་དེ་འདྲ་བོ་ཞིག་གལ་ཏེ་ང་གྲོས་ཚོགས་ཀྱི་ཚོགས་གཙོ་གི་ལས་འགན་རེད་དོ། དེ་འདྲའི་འགྲེལ་བཤད་བརྒྱབ་བྱས་ཨ་ནི་ད་གང་ལྟར་ད་ལས་ཁོ་རང་གི་བྱེད་རྒྱུ་དེ་འགྲིག་གི་ཟེར་བ། འོ་དེ་འདྲ་སོང་ཙང་དེ་ལ་གཞིགས་བྱས་ད་ཏིག་མ་དེ་ཐོག་ནས་དེ་འདྲའི་ད་དཔེ་བསྡད་པ་ཡིན་ཐུབ་ན་ད་གང་ལྟར་ཁྲིམས་ག་རེ་ཞིག་འཁྱེར་ན་འགྲིག་གི་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ཁོ་རང་གི་དེ་འདྲའི་གང་ལྟར་ཕར་ཡ་ལན་སྤྲད་འདུག་བ། ཨ་ནི་དེ་སྤྲད་པ་ནང་ལྟར་གྱི་གང་ལྟར་ཕལ་ཆེར་ཁོང་ཚོ་ཡིན་ན་གང་ལྟར་ད་ཕུད་ཀྱི་ཡིན་མིན་པའི་དེ་འདྲའི་གང་ལྟར་ད་ཕར་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ག་སྲིད་ཕར་ཕྱོགས་ན་སྤྱི་མཐུན་ཚོགས་པ་རྙིང་ཞེན་ཅན་ཡིན་ན་ད་གང་ལྟར་ཀེ་ཝིན་མེ་ཀ་ཐི་ཕུད་ཡོང་ན་ཨ་ནི་ཕུད་ཡ་ཡིན་ད་ཉེན་ཁ་ཞེ་པོ་སླེབས་རེད་བ། ད་ཡིན་ན་དེ་ཉེན་ཁ་སླེབས་སྐབས་སུ་མཐའ་མ་དེ་ལ་ཀེ་ཝིན་མེ་ཀ་ཐི་མུ་མཐུད་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ཆགས་ཡ་ལ་ད་ཁོ་ལ་ལམ་པ་གཅིག་ཡ་ལ་ད་ལམ་པ་གཅིག་ལ་གང་ལྟར་ཏིག་ཐབས་ཤེས་གལ་ཆེ་བོ་ཞིག་ག་རེ་ཟེར་ན་ད་ད་ལྟ་དམངས་གཙོ་ཚོགས་པ་གིས་ཡིན་ན་ཨ་ནི་ད་ཁོ་ལ་རྒྱབ་སྐྱོར་དགོས་ཀྱི་རེད་བ། ཨ་ནི་གལ་སྲིད་དམངས་གཙོ་ཚོགས་པ་ཡིས་ད་ཏིག་སེ་ང་ཚོ་ཆབ་སྲིད་ཅིག་ནས་ཟེར་ན་བེལ་ལབ་རོགས་ད་གང་ལྟར་ཏིག་ཕར་བཏང་ཡིན་ན་ཁོ་ལ་ད་གོ་སྐབས་ཅིག་སྤྲད་པ་ན་ཨ་ནི་ཁོ་བསྡད་ཐུབ་པ་ཡིན། དེ་འདྲའི་གང་ལྟར་ད་ཕལ་ཆེར་ད་གང་ལྟར་ཕར་གང་ལྟར་རེ་བ་སོགས་ཡོད་ཡོད། ད་ལྟའི་ཆ་ལ་གང་ལྟར་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་གི་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ཡང་ད་ལྟ་ང་ཚོ་དམངས་གཙོ་ཚོགས་པ་གིས་ནས་ཡང་ཀེ་ཝིན་མེ་ཀ་ཐི་མུ་མཐུད་ཕར་ད་བསྡད་ཐུབ་ཡས་དེ་གང་ལ་ཡང་ཁོ་ཚོ་གི་རྒྱབ་སྐྱོར་བྱེད་ཡས་དེ་ད་དེ་གསལ་བོ་བྱ་དེ་དེ་ཁག་པོ་བྱ་དེ་ཁག་པོ་གང་འདྲ་ཆགས་ལ་ཟེར་ན་ད་དེ་ད་ལྟ་ཁ་སང་དེ་བོ་རང་ད་ང་ཚོ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེ་ཀ་ཐི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གནས་དབྱུང་བཏང་ཡས་གང་ལ་ཡང་ཕར་ཁོ་ཡིས་དེ་འདྲ་གི་གསལ་བསྒྲགས་གལ་ཆེ་བོ་ཞིག་ཀེ་ཝིན་མེ་ཀ་ཐི་གིས་བྱས་རོགས་གང་ལྟར་ད་བྷའི་ཌེན་ཕྱིར་འབུད་བཏང་ཡོད་རེད་བ། འོ་དེ་བྱས་པ་དེ་ཅག་ནི་དམངས་གཙོ་ཚོགས་པ་དང་ག་ཡི་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཀེ་ཝིན་མེ་ཀ་ཐི་གང་ལྟར་ད་དེ་རྐུབ་བཀྱག་དང་མ་ཚོ་ཚ་བོ་ཞེ་པོ་ཞིག་གང་ལྟར་བསྡད་རྒྱུ་རེད་ཞིག་ཆགས་ཀྱི་རེད་བ། ད་ཡིན་ན་གང་ལྟར་ད་ལྟའི་ཆར་ལ་ཁོ་རང་ངོས་ནས་གང་ལྟར་ད་དེ་གང་ལྟར་ལས་སླ་བོ་ངང་ནས་གང་ལྟར་འགྲོ་གི་མི་འདུག་དེ་འདྲའི་གང་ལྟར་ཕར་རྣམ་འགྱུར་བསྟན་གྱི་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་གལ་ཆེ་ཤོས་དེ་ད་མཐའ་མ་དེ་ལ་གང་ལྟར་ད་དམངས་གཙོ་ཚོགས་པ་ངོས་ནས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ཨ་ནི་ཁོ་རྒྱབ་སྐྱོར་བྱས་ནས་མུ་མཐུད་བསྡད་ཐུབ་མིན་ང་ཚོ་རྗེས་ལ་ལྟ་ཡ་བྱེད་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཕར་ཕྱོགས་དེ་ལ་ད་ཀེ་ཝིན་མེ་ཀ་ཐི་ད་ལྟ་གནས་དབྱུང་བཏང་གི་ལབ་མཁན་ཁོ་ཚོ་གི་བསམ་ཚུལ་གལ་ཆེ་བོ་ག་རེ་ལབ་ཟེར་ན་ཨ་ནི་ད་གལ་སྲིད་མཐའ་མ་དེ་ལ་གང་ལྟར་ཀེ་ཝིན་མེ་ཀ་ཐི་ལ་གང་ལྟར་དམངས་གཙོ་ཚོགས་པའི་རྒྱབ་སྐྱོར་སོགས་ལ་བྱས་བྱས་ཁོ་མུ་མཐུད་གང་ལྟར་གྲོས་ཚོགས་ཚོགས་གཙོ་བསྡད་ཡོད་ན་ཨ་ནི་དེའི་སྐབས་སུ་ཁོ་ང་ཚོ་གི་སྐུ་ཚབ་དེ་འདྲ་གལ་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་དམངས་གཙོ་ཚོགས་པའི་སྐུ་ཚབ་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ད་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ནང་ལ་ཡང་ད་གང་ལྟར་ད་རྙོག་དྲ་ཞེ་པོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ག་རེ་ཟེར་ད་དེ་ད་ཨ་རི་ཁོ་རང་ཙམ་མ་ཡིན་པ་ད་ད་ལྟའི་ཆར་ད་ཨ་རི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ནང་ལ་ད་དེ་རྙོག་དྲ་དེ་ཤུགས་ཆེ་བོ་ཤོར། ད་གང་ལྟར་ང་ཚོ་ཕར་སྤྱི་མཐུན་ཚོགས་པ་ནང་ལོགས་ལ་ད་ནང་འཁྲུག་ཤོར་ཡ་དེ་འགོ་བཙུགས་ཡ། ད་དོ་ཤན་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ཀེ་ཝིན་མེ་ཀ་ཐི་གིས་འགོ་ཁྲིད་རྒྱུ་གི་སྤྱི་མཐུན་ཚོགས་པ་གི་ད་ཚོགས་མི་ག་ལ་གང་འཚམ་ཅིག་ཨ་ནི་དེ་མཉམ་དུ་ཕར་ཕྱོགས་ད་ལ་ད་ཊྲམ་གྱིས་འགོ་ཁྲིད་རྒྱུ་ལ་ཡང་དེ་ང་ཚོ་རྙིང་ཞེན་ཅན་འགོ་ཁྲིད་རྒྱུ་དེ་ཚོགས་པ་ཡོད་བ། ཨ་ནི་ཁོང་ཚོ་ནང་ལ་ད་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་འཁྲུག་ཡ་འགོ་ཚུགས་འདུག་བ། ཨ་ནི་དེ་འཁྲུག་པ་ནང་ད་གི་ད་ཕར་ངའི་གནས་ཚུལ་གི་ད་ག་འདྲ་ར་བྱུང་མིན་ད་ང་ཚོ་རྗེས་ལ་ལྟ་ཡ་ཁྲ་ཆགས་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་9་པའི་ཚེས་30་ལ་ད་དེ་ང་ཚོ་ཁྲིམས་འཆར་བཟོ་ཚར་རྗེས་ད་གང་ལྟར་དེ་ད་གང་ལྟར་ཚང་མ་གང་ལྟར་ད་ལེགས་གྲུབ་བྱུང་ར། ད་ལས་ད་གཞུང་སྒོ་རྒྱག་པ་བྱུང་ཡོད་མ་རེད་བ། འོ་དེ་ལ་གཞིགས་བྱས་ད་ལྟ་དམངས་གཙོ་ཚོགས་པ་ཞིག་ནས་གང་ལྟར་ད་སྤྱི་མཐུན་ཚོགས་པ་ལ་ཡང་སྐྱོན་བརྗོད་ཤུགས་ཆེ་བོ་བྱས་ར། ཨ་ནི་ཐད་ཀར་ད་ལྟ་སྤྱི་མཐུན་ཚོགས་པ་རྙིང་ཞེན་ཅན་ཚོ་ལ་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་ར། གང་ལྟར་ཁོང་ཚོ་ངོས་ནས་རྦད་དེ་ བསམ་བློ་མ་བཏང་ཐོག་ནས་ཡིན་ན་རེད་མེད་ཡང་མིན་ན་ཁོང་ཚོས་རྦད་དེ་རང་སྡེ་འཁྲབ་བྱས་རྦད་དེ་ད་དེ་ཞེ་པོ་བཀག་ཡ་ཐབས་ཤེས་བྱས་དུས་ན་དེ་བཀག་ཐུབ་ཡོད་མ་སོང་བ། དེ་ལས་ལྡོག་སྟེ་རྦད་དེ་ད་དེ་རྒྱལ་ཁའི་ངང་ནས་གང་ལྟར་ད་ཁྲིམས་སོགས་བཟོ་ཐུབ་པ་རེད་ལབ་མཁན་དེ་རིགས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་ཞིག་རེད་བ། ཨ་ནི་དེ་སྐྱོན་བརྗོད་ཆེན་པོ་དེ་འདྲ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་ནས་གང་ལྟར་ད་ཁོང་ཚོ་ལ་ཏིག་གང་ལྟར་སྐྱོན་བརྗོད་སོགས་ག་ལ་གང་འཚམ་ཅིག་བྱས་བྱས་འདུག་བ། འོ་ལགས་སོ། ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་དེ་ལྟ་དེ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་གང་ལྟར་ད་གནས་དབྱུང་བཏང་ཡིན་པའི་དེ་རིགས་གང་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། དེ་དེ་བར་ན་ད་གི་ད་གནས་དབྱུང་བཏང་ཐུབ་ཀྱི་ཡོད་དམ་ད་ང་ཚོ་སང་ཉིན་གནངས་ཤིག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་ཕལ་ཆེར་ད་བརྙན་ཐུང་གི་གནད་དོན་གཉིས་པ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ད་ད་ལྟ་དང་གོང་དུ་བ་ལ་ང་ཚོ་སྤྱི་ཟླ་10་པ་ཡིན་ད་ཚེས་10་གི་ཉིན་དེ་ལ་ད་ང་ཚོ་ཁ་སང་དེ་དཔེ་ད་ང་ཚོ་ཏུར་ཀི་གི་ནང་ལ་དེ་ལ་ཡང་འཇིགས་སྐུལ་རིང་ལུགས་དབང་གིས་ན་ཏིག་ཙམ་གང་ལྟར་ད་ཕེ་ད་ང་ཚོ་བམ་སོགས་གཡུག་ག་དེ་རིགས་གང་ལྟར་དཀའ་ངལ་སོགས་ཤིག་གང་ལྟར་སྤྲད་པའི་སྐོར་ལ་ཅིག་ཆགས་འདུག་བ། ད་དེ་ཡང་ད་ང་ཚོ་དང་པོ་དེ་དཀའ་ངལ་དེ་ག་འདྲ་འཕྲད་སོང་ཟེར་ན་ད་དེ་དང་ད་ལྟ་ཏུར་ཀི་གི་རྒྱལ་ས་ད་ཨང་ཀ་ར་ལབ་མཁན་གྱི་རྒྱལ་ཁབ་ཅིག་བ་རྒྱལ་ས་ཡོད་བ། འོ་དེའི་ནང་ལོགས་དེ་རིགས་གང་ལྟར་ད་དཀའ་ངལ་སོགས་གང་ལྟར་གཉིས་ཤིག་འཕྲད་ཟེར་བ། དེ་ཡང་དེ་དཀའ་ངལ་ཅིག་ད་ལྟ་ང་ཚོ་ད་ཏུར་ཀི་དེ་རིགས་ད་ང་ཚོ་ཁ་ལོ་ད་ང་ཚོ་ཀ་ལན་གྱི་དེ་རིགས་གང་ལྟར་ཁང་པ་འགྲམ་ཚུན་ནང་ལ་གང་ལྟར་ཏག་ཏིག་གང་ལྟར་བམ་སོགས་འབར་ཡིན་ཟེར་བ། དེ་བམ་དེ་ད་ང་ཚོ་ཨིན་ཇི་སྐད་བཤད་ན་སུ་སའིཌ་བམ་ལབ། ད་སུ་སའིཌ་བམ་ལབ་ཡི་སྐབས་སུ་གང་ལྟར་བམ་གཡུག་མཁན་ཚང་མ་གང་ལྟར་སོ་སོ་སྲོག་བློས་བཏང་དེ་རིགས་ཀྱི་འཐོར་བ་ཞིག་འདུག་བ། འོ་དེ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཟེར་བ། དེ་ཅིག་བྱས་ནས་དེ་གི་རྗེས་ལ་ཡང་དཀའ་ངལ་གཞན་མ་ཞིག་ད་ལྟ་ད་ང་ཚོ་ཏུར་ཀི་གི་དེ་རིགས་ད་ང་ཚོ་ཉེན་རྟོག་པ་དང་ཡང་གང་ལྟར་འཇིགས་སྐུལ་རིང་ལུགས་ཕར་སུ་གང་ལྟར་མེ་མདའ་དེ་གཞུ་རེས་བྱས་དེ་རིགས་གང་ལྟར་ད་དཀའ་ངལ་ཞིག་གང་ལྟར་བྱུང་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་བསྡོམས་པའི་མདང་དགོང་ཕེ་ཡང་ད་ཏུར་ཀི་ནང་ལ་དེ་རིགས་དཀའ་ངལ་འདྲ་བོ་གཉིས་བྱུང་ཟེར་བ། དེ་བྱུང་བ་ཙམ་མ་ཟད་དེ་དཀའ་ངལ་དེ་ཡང་ད་ང་ཚོ་ད་ལྟ་ཏུར་ཀིའི་ནང་ལ་ཡང་དེ་འདྲའི་ང་ཚོ་གྲོས་ཚོགས་གང་ལྟར་ཚོགས་པའི་འགོ་བཙུགས་ཚར་ཚེ་སྐབས་སུ་དེ་འདྲའི་གང་ལྟར་ད་གནས་སྟངས་ཅིག་གང་ལྟར་བྱུང་རྒྱུ་རོགས་བྱས་འདུག་འོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་ད་དེའི་དཀའ་ངལ་སྤྲད་མཁན་དེ་སུ་ཆགས་ཟེར་ན་ད་དེ་ད་ང་ཚོ་འཇིགས་སྐུལ་རིང་ལུགས་པ་ད་ང་ཚོ་PKK་ལབ་མཁན་ཅིག་ཡོད་རེད། ད་ང་ཚོ་དེ་PKK་ལབ་མཁན་རྡོག་རྡོག་བཤད་ན་དེ་ང་ཚོ་ད་ཀར་དི་སི་ཐན་ལབ་མཁན་དེ་རིགས་ཡང་ཁ་ཆེ་གི་མི་རིགས་ཅིག་ཡོད་རེད་བ། ཨ་ནི་འོ་དེ་གི་མི་རིགས་དེ་གང་ལྟར་ད་དེ་མི་ཡིན་རྒྱུ་དེ་རིགས་འཇིགས་སྐུལ་རིང་ལུགས་པའི་ངོས་ནས་ད་མདང་དགོང་དཀའ་ངལ་དེ་གང་ལྟར་ཁོང་ཚོ་གི་ཟེར་གི་ལབ་མཁན་དེ་རིགས་གང་ལྟར་ཕེ་ཁོང་ཚོ་གི་འགན་ཁུར་ཚང་མ་ཁོ་རང་ཚོ་ངོས་ནས་ཅིག་བྱེད་ཐུབ་འདུག་བ། ཨ་ནི་དམིགས་སུ་བཀར་ད་ལྟ་དེ་གི་ད་ལྟ་ཚོགས་པ་རུ་ཆེ་ཆེ་ང་ཚོ་ཨ་རི་དང་ད་ལྟ་ད་ཡུ་རོབ་ཚང་མ་ངོས་ནས་གང་ལྟར་ཁོང་ཚོ་འཇིགས་སྐུལ་རིང་ལུགས་པ་བཟོ་རེ་གང་ལྟར་ངོས་འཛིན་བྱས་ཡོད་རེད་བ། ཨ་ནི་ད་ལྟ་ཏུར་ཀི་ད་ངོས་འཛིན་བྱས་ཡིན་པར་ཁོང་ཚོ་དཀའ་ངལ་ལོ་ལྟར་སྤྲད་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་དཀའ་ངལ་ཅིག་སྤྲད་ཤག་རེད་བ། ཨ་ནི་དེ་དཀའ་ངལ་སྤྲད་པ་དེ་དཔེར་ན་དེ་རིང་ཐོག་ད་ང་ཚོ་ཏུར་ཀི་ཞིག་གི་གང་ལྟར་མཁའ་དམག་བཏང་ཅིག་ད་ང་ཚོ་ད་ཨི་རག་བྱང་ཕྱོགས་ལ་ཡོད་རྒྱུ་དེ་རིགས་ད་ཀར་དི་སི་ཐན་གྱི་དེ་རིགས་ད་འཇིགས་སྐུལ་རིང་ལུགས་པའི་བསྡད་ས་ལ་ཡང་ཁོ་ད་དེའི་མི་རིགས་དེ་བསྡད་ས་ཡི་ད་ང་ཚོ་ཕེ་ད་ང་ཚོ་ད་ལས་ཁུངས་སོགས་དེར་གང་ལྟར་ཁ་པར་10་20་ལ་གང་ལྟར་ད་ཏུར་ཀི་གི་ནས་གཏོར་ཡིན་ལ་གང་ལྟར་མདང་དགོང་དེ་ལ་གང་ལྟར་དགྲ་ཤ་སློག་པའི་ཆེད་དུ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་མདང་དགོང་དེ་ལ་ཏུར་ཀི་ནང་ལ་གཏོར་མཁན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ད་ང་ཚོ་ཀར་དི་སི་ཐན་ལབ་མཁན་ཁོ་རང་ག་ལ་ང་ཚོ་ཐུང་ཐུང་ཅིག་བཤད་འོ་ན་ད་དེ་ད་ང་ཚོ་ད་ཏུར་ཀི་གི་ལྷོ་དེ་ལ་བྱས། ཨ་ནི་ད་ལྟ་སི་རི་ཡའི་ད་ལྟ་ནུབ། ཨ་ནི་ཨི་རག་གི་བྱང་རུ་བ། འོ་དེའི་དཀྱིལ་མ་དེ་ལ་གང་ལྟར་ད་གནས་བསྡད་རྒྱུ་དེ་རིགས་གང་ལྟར་ད་མི་རིགས་འདྲ་བོ་ཆགས་བསྡད་རུ་བ། ཨ་ནི་ད་དོ་ཤན་དེའི་ནང་ནས་མི་རིགས་ཁ་ཤས་སི་རི་ཡ་འོག་ལ་ཡོད་རེད། ཨ་ནི་ཁ་ཤས་ཨི་རག་ལ། ཨ་ནི་ཁ་ཤས་ཏུར་ཀི་ལ་རུ་བ། འོ་ཡིན་ན་ད་ཁོང་ཚོ་ངོས་ནས་གང་ལྟར་ཁོ་རང་ཚོ་ནས་ཀར་དི་སི་ཐན་ལབ་མཁན་གྱི་ད་གང་ལྟར་མི་རིགས་ཡང་མ་ཁོ་དེ་རྒྱལ་ཁབ་སུ་ཡིན་ལ་རུ་བ། འོ་དེ་འདྲ་སོང་ཙང་ད་ལྟ་ད་ཏུར་ཀི་ནང་ལ་འོ་བསྡད་མཁན་གྱི་མི་དེ་ཚོ་ངོས་ནས་ད་ཏུར་ཀི་གཞུང་ལ་ཁས་ལེན་བྱེད་ཀྱི་མེད། ཁོ་རང་ཚོ་ལོགས་ཀ་བསྡད་ཀྱི་རུ་བ། འོ་དེ་ཁས་ལེན་མ་བྱེད་ག་ས་ནི་ཏུར་ཀི་གིས་ཁོང་ཚོ་ཏག་ཏག་བཟོས་རེད་བ། འོ་དེ་འདྲ་ཡིན་ན་གཞིས་ཆགས་ནི་ཁོང་ཚོ་གང་ལྟར་འཇིགས་སྐུལ་རིང་ལུགས་པ་འཐེན་བྱས་ནི་ཏུར་ཀི་ལོ་ལྟར་གྱི་གང་ལྟར་དཀའ་ངལ་སྤྲད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ང་ཚོ་ད་ལོ་ད་ང་ཚོ་སུའི་ཏན་དང་ད་ཧྥིན་ལན་དུ་ནེ་ཊོ་ལ་འཛུལ་བའི་སྐབས་སུ་དེ་སྐབས་སུ་ཏུར་ཀི་གིས་ནས་ཁོང་ཚོ་ཁས་ལེན་བྱེད་མི་འདུག་ག་རེ་ཁས་ལེན་བྱེད་མི་ཟེར་ན་དེ་ད་ལྟ་དེ་གི་མི་རིགས་དེ་ཚོ་ལ་གང་ལྟར་ད་དེ་གི་མི་རིགས་དེ་ཚོ་ད་འཇིགས་སྐུལ་རིང་ལུགས་ཡིན་རྒྱུ་རོ་ཚོ་ལ་ད་སུའི་ཏན་དང་ད་ཧྥིན་ལན་གྱིས་ད་ཁོང་ཚོ་ལ་སྐྱབས་བཅོལ་གྱི་ཐོབ་ཐང་སྤྲད་ཡོད་ཟེར་བ། འོ་དེ་སྤྲད་པ་དེ་གང་ལྟར་ད་ཏུར་ཀི་ཧྥིན་ལན་སུ་ནེ་ཊོ་བཅུག་བཅུག་མི་འདུག་བ། འོ་དེ་ནང་ད་གང་ལྟར་དེ་གི་ཚོགས་པ་དེ་བྱས་ད་ལྟ་མདང་དགོང་དེ་ཕི་ཡང་ད་དཀའ་ངལ་སྤྲད་མཁན་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མི་འདུག་ད་མདང་དགོང་དང་ད་ཏུར་ཀི་ནང་ལ་དེ་འདྲའི་དཀའ་ངལ་འདྲ་བོ་ཞིག་བྱུང་ཤག་བ། ད་ཅི་ད་འདི་དཀའ་ངལ་ད་ལོ་ལྟར་འདྲ་བོ་ཞིག་ཡོང་དེ་ད་འདི་ག་རེ་ཟེར་ན་ཡང་ཁོ་རང་ཚོ་ཕའི་ནང་ལ་ད་ཚོགས་པ་གོ་དེ་ཉིད་ལ་དེ་འདྲ་ཅིག་གང་ལྟར་ཏུར་ཀི་འོག་ལ་དེ་དད་པ་མི་སྐྱོར་ཆགས་དེ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་ཤར་ནི་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་ན་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ང་ཚོ་ག་ཟེར་ན་དེ་ད་ཨ་རི་གི་གྲོས་ཚོགས་ཚོགས་གཙོ་ད་ལྟ་ཀེ་ཝིན་མེག་ཀེ་ཐི་གནས་དབྱུང་བཏང་ན་དེ་མཉམ་དུ་ད་ང་ཚོ་དེ་རིང་ཏུར་ཀི་ནང་ལ་དེ་ད་ང་ཚོ་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་འཕྲད་དེ་དང་ཀུན་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་ཚར་ནས་ཚང་མས་གཟིགས་རོགས་བྱེད་ནས་བ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།